ངེས་པར་ཀུ་ལི་རྣམ་གྲོལ་ཞིང་། དེ་ཀུན་ཀྱང་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་རྗེ་བ། ཐམས་ཅད་མཁྱེན་ལ་ཕྱག་འཚལ། སྤྱན་སྔར་ཆེན་པོ་དགྲ་ཡི་ནང་སེམས་ཀྱི་སྡུག་བསྔལ་ཐམས་ཅད་ཤོག་བསྐལ་པ་བྱེ་མ་སོགས་མི་སྲིད། ཅི་སྟེ་འཛིན་ཅིང་ཞུ་བྱར་བགྱི། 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 ཨོ་ད་དོ་དགོང་ང་ཚོ་ད་གྲུབ་མཐའ་ཁྲིད་ཡག་གི་དུས་ཚོད་དེ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་དགེ་བཀྲ་ཤིས་དོན་གྲུབ་གཙོས་པའི་བླ་མ་ཚང་མ་ལ་ཨ་ནི་དགོངས་པའི་ཆ་ནས་ཚོགས་འདུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་ག་རེ་ཟེར་དགོས་རེད། ང་ཚོ་གཞན་དག་གི་ཁ་སང་ངེད་གཉིས་ཀྱིས་ད་དཔེ་ཆ་ཀློག་ས་གི་མཚམས་དེ་ནས་མར་ཨ་ནི་ངས་ཞུ་ཡ་ཡིན། དེ་ནི་རྣམ་པ་ཚོ་ཚང་མས་ཀྱི་ཁ་སང་གི་ང་ཚོ་གྲུབ་མཐའ་ཁྲིད་བྱ་འགྲོ་གི་གྲུབ་མཐའི་ཀློག་དེབ་དེ་ལ་ངེས་པར་དུ་གཟིགས་རོགས་གནང་། ད་དེ་རིང་ང་ཚོ་སློབ་ཚན་དེ་ད་ལྟ་དེ་ཁ་སང་ངེད་གཉིས་ཀྱི་ད་འཕྲོ་དེ་ནས་མར་གཙོ་བོ་ག་རེ་ཞུ་དགོས་རེད་ཟེར་ན། དེ་ནས་ནང་པའི་གྲུབ་མཐའ་སྦྱོང་བའི་ད་ཕན་ཡོན་དེ་ཞིག་ཞུ་གི་ཡོད་རེད། འདི་ནི་མིན་ནང་པའི་གྲུབ་མཐའ་སྦྱོང་དགོས་ཡ་ག་རེ་བྱས་པ་རེད། ནང་པའི་གྲུབ་མཐའ་སྦྱངས་པའི་ཕན་ཡོན་ག་རེ་རེད། དེ་གཙོ་བོ་ཞུ་གི་ཡོད་རེད། ད་འདི་གཙོ་བོ་ནི་ག་འདྲ་གསུངས་ཡོད་རེད་ཟེར་ན། ཨ་ནི་དེ་ཡང་ཚེ་འདིའི་སྙན་པ་དང་བཀུར་སྟི་དང་ཚིགས་སུ་བཅད་པ་ལ་མི་ལྟ་ཞིང་། སྙིང་ནས་གྲོལ་བ་དོན་དུ་གཉེར་བའི་གང་ཟག་གིས། བདག་མེད་པའི་ལྟ་བ་རྣམ་པར་དག་པ་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ཏེ། ཨ་ནི་ག་རེ་ཟེར་དགོས་རེད། ད་གཙོ་བོ་དེ་རེད། དེ་འདྲ་ཡིན་ཙང་ད་དངོས་གནས་དྲང་གནས་ཀྱི་ནང་པའི་གྲུབ་མཐའ་སྦྱངས་པའི་རེད་བ། ནང་པའི་གྲུབ་མཐའ་སྦྱངས་པའི་གི་ཨ་ནི་དགོས་པ་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་འཕྲལ་གྱི་དགོས་པ་གཅིག་དང་ཕུགས་ཀྱི་དགོས་པ་གཅིག་གཉིས་ཡོད་རེད། ཨ་ནི་འཕྲལ་གྱི་དགོས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་འཕྲལ་གྱི་དགོས་པ་དེ། དེ་ནི་གཙོ་བོ་དེ་ཨ་ནི་བདག་མེད་ཀྱི་ལྟ་བ་ཐོག་ལ་ཐུག་ལ་གྲོལ་ཡ། བདག་མེད་རྟོགས་ཡ། ད་བདག་མེད་རྟོགས་ཡ་དེ། ནང་པའི་གྲུབ་མཐའ་སྦྱངས་པའི་ད་དགོས་པ། ཨ་ནི་མང་པོ་ཡོད་པའི་ནང་ནས་ད་གཙོ་བོའི་གྲས་གཅིག་རེད་ཟེར་བ། དེ་ནས་ཕུགས། པོ་དེ་ཀྱི་ཐར་པའི་གོ་འཕང་ཐོབ་ཡ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། ཐེག་པ་ཆེན་པོའི་གང་ཟག་ཡིན་ན་གྲུབ་མཐའ་སྦྱངས་ནས་ཕུགས་ཀྱི་དགོས་པ་དེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། ཐེག་པ་དམན་པའི་གང་ཟག་ཅིག་ཡིན་ན་ཐར་པའི་གོ་འཕང་ཐོབ་ཡ། ད་དེ་གཉིས་ཀྱི་ཐུན་མོང་བའི་འཕྲལ་གྱི་དགོས་པ་དེ། སྤྱིར་བཏང་གི་གྲུབ་མཐའ་སྦྱོང་བའི་དགོས་པ་ཁྱད་པར་ཅན་མང་པོ་ཅིག་ཡོད་པའི་ནང་ནས་འཕྲལ་གྱི་དགོས་པ་གལ་ཆེ་ཤོས་དེ། ཨ་ནི་བདག་མེད་ཀྱི་གནས་ལུགས་རྟོགས་པའི་གི་ད་ཆེད་དེ་རེད། ད་དེ་གསུང་དགོས་པ་གྲུབ་མཐའ་མེད་ནང་ལ། ག་རེ་ཟེར་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ནང་པའི་གྲུབ་མཐའ་སྦྱང་ཡ་གི་ཕུགས་ཀྱི་དམིགས་ཡུལ་དེ། འཕྲལ་ཕུགས་ཀྱི་དམིགས་ཡུལ་གལ་ཆེ་ཤོས་གཉིས་དེ་བཞག་དགོས་ཀྱི་ཡོད་རེད། དེ་མ་བཞག་པ་བྱས་ནས་དཔེར་ན་ཆ་བཞག་ན། ཚེ་འདིའི་སྙན་པ་ཟེར་དུས་སྐབས་ལ་ཚེ་འདིའི་སྙན་པ་ཟེར་ཡ་དེ་གཙོ་བོ་དེ། ཨ་ནི་འབུལ་བ། དཔེར་ན་ཟང་ཟིང་གི་འབུལ་བ། དཔེར་ན་དངུལ་དང་ཅ་ལག་དང་། ཨ་ནི་ང་ཚོ་ཅིག་ཚེ་འདི་གི་ཟང་ཟིང་གི་འབུལ་བ་བྱེད་པ་རེད་བ། དེ་འདྲའི་རག་ཡག་གི་དོན་དག་ལ་ད་དཔེར་ན་ཆ་བཞག་ན་ངས་གྲུབ་མཐའ་སྦྱངས་ནས། གྲུབ་མཐའ་མཁས་པ་ཆགས་སོང་ན། ཨ་ནི་ཁོ་ག་རེ་ཟེར་དགོས་རེད། དེ་ནི་སྐད་གྲགས་ཆེན་པོ་ཆགས་སོང་ན་ཨ་ནི་གང་ཟག་གཞན་གྱིས་སོ་སོ་ལ་དངུལ་དང་ཅ་ལག་ལ་སོགས་པ་དེ་ནི་འབུལ་བ་འདྲ་མི་འདྲ་འབུལ་གི་རེད་ཟེར་ཡས་ཀྱི་བསམ་བློ་དེ་འདྲ་གི་ཆེད་དུ་གྲུབ་མཐའ་སྦྱང་ཡ་དང་། དེ་མ་ཡིན་ན་ཡང་ངས་གྲུབ་མཐའ་སྦྱངས་ཚར་བའི་རྗེས་ལ་གྲུབ་མཐའ་དེ་གཞན་ལ་འགྲེལ་བཤད་ཡག་པོ་ཞིག་བརྒྱབ་ནས་ང་རང་ལ་དཔེ་ཟང་ཟིང་དང་རྒྱུ་དང་ཅ་ལག་དེ་འདྲ་ཐོབ་པ་བྱེད་དགོས་ཟེར་ཡ་དེ་འདྲ་གི་དམིགས་ཡུལ། བཀུར་སྟི་ཟེར་དུས་ཙང་ནས། ངས་གྲུབ་མཐའ་སྦྱངས་པ་ཡིན་ན་ད་གྲུབ་མཐའ་སྦྱངས་ནས་གྲུབ་མཐའ་ལ་མཁས་པ་ཆགས་སོང་ན། མི་གཞན་པས་ང་ལ་གུས་ཞབས་བྱེད་ཀྱི་རེད། ཧ་ཅང་གི་གུས་བཀུར་བྱེད་ཀྱི་རེད། ང་རང་སྙན་གྲགས་ཆེན་པོ་ཆགས་སོང་ན་མི་གཞན་གྱིས་ང་ལ་གུས་བཀུར་ཐོབ་ཀྱི་རེད། དེ་འདྲའི་གི་དམིགས་ཡུལ་བཞག་ཡ་དེ་ལ་བཀུར་སྟི། ཚིགས་སུ་བཅད་པ་ཟེར་དུས་ཙང་ནས་གཙོ་བོ་དེ། རང་གིས་ཨ་ནི་གྲུབ་མཐའ་སྦྱངས་ནས་གྲུབ་མཐའ་ལ་མཁས་པ་ཆགས་པ་ཡིན་ན། གང་ཟག་གཞན་གྱིས་ངག་གི་སྒོ་ནས་བསྟོད་པ་ཐོབ་ཀྱི་རེད་རེད་བ། ཨ་ནི་ཁོང་མཁས་པ་ཞེ་པོ་རེད་ད་ཟེར་བའི་ཚིག་གི་ཐོག་ནས་བསྟོད་ར་ཤུགས་ཆེན་པོ་ཐོབ་ཀྱི་རེད། ད་དགོས་པ་དེ་གསུམ་གྱི་ཆེད་དུ་གྲུབ་མཐའ་སྦྱངས་པ་ཡིན་ན། ཨ་ནི་གྲུབ་མཐའ་སྦྱང་ཡག་དེ་རྦད་དེ་ཁོ་རང་ནོར་སོང་བ་རེད། སྤྱིར་བཏང་ནོར་སོང་བ་རེད་མ་གཏོགས་སྤྱིར་བཏང་དེ་འདྲའི་གི་ཆེད་དུ་གྲུབ་མཐའ་སྦྱང་མཁན་དང་། གྲུབ་མཐའ་ཕར་བཞག་ཞོག་དེ་འདྲའི་གི་ཆེད་དུ་སློབ་གཉེར་བྱེད་མཁན་དང་། ཨ་ནི་ང་ཚོ་དེ་འདྲའི་གི་ཆེད་དུ་ཅིག་ག་རེ་ཟེར་དགོས་རེད། གཞུང་ལུགས་ལ་སྦྱང་མཁན་དེ་འདྲའི་ཧ་ཅང་མང་པོ་ཡོད་རེད། ཧ་ཅང་མང་པོ་ཡོད་རེད། དཔེར་ན་ང་རང་ཚོ་ཅིག་ཁ་ནས་བཤད་དུས་ཙམ་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡས་ཀྱི་སྐད་ཆ་དེ་ཁ་ལ་འཁྱེར་ནས་འགྲོ་གི་ཡོད་རེད། དེ་ཡིན་ན་ཡང་ཚེ་འདི་ཐུབ་པ་བསམ་བློ་གཏོང་དུས་ཙམ་ནས་ཨ་ནི་ཁྱོད་རང་ནང་ཆོས་སྦྱོང་ནས་ག་རེ་བྱེད་ཡ་ཡིན། ཁྱོད་རང་གིས་གྲུབ་མཐའ་བརྒྱབ་ནས་ག་རེ་བྱེད་ཡ་ཡིན། ཁྱོད་རང་གིས་ག་རེ་ཟེར་དགོས་རེད། སྡིགས་ར་དང་བློ་རིག་དང་སྟ་རེ་བརྒྱབ་ནས་ག་རེ་བྱེད་ཡ་ཡིན་ཟེར་ན། ཕུགས་ཀྱི་དམིགས་ཡུལ་དེ། ཁ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བཤད་ཀྱི་ཡོད་ན་ཡང་སེམས་ཀྱི་གཏིང་གི་དམིགས་ཡུལ་དེ་ང་རང་མཁས་པ་ཆགས་ཡ། གཞན་གྱིས་ང་ལ་གུས་བཀུར་ཐོབ་ཡ། འབུལ་བ་འདྲ་མི་འདྲ་རག་ཡ། སྐད་གྲགས་ཆེན་པོ་ཆགས་ཡ། དེ་འདྲའི་གི་ཆེད་དུ་ཕུགས་ཀྱི་དམིགས་ཡུལ་དེ་ཡོད་རེད་མང་པོ་ལ། དེ་འདྲ་ཡིན་ཙང་དེ་འདྲའི་གི་ཆེད་དུ་གྲུབ་མཐའ་སྦྱངས་པ་ཡིན་ན་རྦད་དེ་ཁོ་རང་ནོར་སོང་བ་རེད། ད་དཔེར་ན། ཚིག་བེད་སྤྱོད་གཞན་པ་ཞིག་བཏང་པ་ཡིན་ན་རྦད་དེ་ག་རེ་ཟེར་དགོས་རེད་ད། ཁ་ཕྱོགས་ནོར་སོང་བ་རེད། འདི་ང་ཚོ་གྲུབ་མཐའ་སྦྱངས་པའི་དགེ་སྡིག་ཁོ་རང་རྦད་དེ་ནོར་སོང་བ་རེད་ཟེར་ད་གཙོ་བོ་དེ་བཤད་དགོས་རེད། 对我这个非常尊重，非常尊重。 ཚིག་དེ་ད་ལྟ་གྲུབ་མཐའི་གི་ཚིག་རེ་རེ་བཞིན་དུ་མར་འགྲེལ་བཤད་གནང་ཐུབ་པ་ཡིན་ན་ཁོང་ཚོ་གོ་འགྲོ་གི་རེད། རྙེད་པ་ཟེར་ཡ་དེ་ཟང་ཟིང་གི་འབུལ་བ་བྱེད། བཀུར་སྟི་ཟེར་ཡ་དེ་གུས་ཞབས་བྱེད། ཚིགས་སུ་བཅད་པ་ཟེར་ཡ་དེ་ཨ་ནི་ངག་གི་ཐོག་ནས་བསྟོད་ར་བཏང་ཡ། 为了变成这个智者， དེ་ག་རེ་ཟེར་དགོས་རེད་ཨང་། གྲུབ་མཐའ་གཅིག་པོ་མ་རེད། སློབ་སྦྱོང་ག་རེ་དང་ག་རེ་བྱེད་ཀྱི་ཡོད་ན་ཡང་ནང་ཆོས་སློབ་སྦྱོང་ག་རེ་དང་ག་རེ་བྱེད་ཀྱི་ཡོད་ན་ཡང་། ཁ་ནས་བཤད་ཡ་དེ་ཐར་པ་དང་ཐམས་ཅད་མཁྱེན་པ་བཤད་ཀྱི་ཡོད་རེད། ཡིན་ནའི་མང་པོ་ཞིག་གིས་སེམས་ཀྱི་གཏིང་དེ་ལ་བསམ་བློ་དེ་ལ་ག་རེ་ཡོད་རེད་པས་ཟེར་ན་སྐད་གྲགས་ཆེན་པོ་བྱ་ཡ་དང་གཞན་གྱི་གུས་ཞབས་ཐོབ་ཡ་དང་ཨ་ནི་ག་རེ་ཟེར་སོ་སོ་ལ་ཅ་ལག་དང་འདྲ་མི་འདྲ་ཡོད་ཡ་དེ་འདྲའི་གི་ཆེད་དུ་བསམ་བློ་འཁོར་གྱི་ཡོད་རེད། དེ་ངའི་གནས་ཚུལ་རེད། དེ་འདྲ་ཡིན་ཙང་ད་དེ་འདྲ་མ་ཡིན་པ། ཚིགས་སུ་བཅད་པ་སོགས་ལ་མི་ལྟ་བ་ཟེར་བ་དེ་འདྲ་མ་ཡིན་པ། སྙིང་ནས་གྲོལ་བ་དོན་དུ་གཉེར་བའི་གང་ཟག་གིས། ད་ང་ཚོ་ནང་པའི་གྲུབ་མཐའ་སྦྱངས་པའི་གི་དགེ་སྡིག་མཐར་ཐུག་པ་དེ་ག་རེ་ཆགས་ཡོད་རེད་ཟེར་ན། མཐར་ཐུག་དེ་འདི་ནས་བསྟན་གྱི་འདུག་སྙིང་ནས་གྲོལ་བ་དོན་དུ་གཉེར་བ། གྲོལ་བ་ཟེར་དེ་ཐར་པ་རེད་བ། བྱས་ཙང་གྲུབ་མཐའ་སྦྱངས་པའི་དགོས་པ་དེ་ག་རེ་ཆགས་ཡོད་རེད་ཟེར་ན་ཐར་པ་ཐོབ་པའི་ཆེད་དུ་རེད། ད་ཐར་པ་ཐོབ་པ་ལ་ག་རེ་དགོས་ཀྱི་རེད་ཟེར་ན་ཉོན་མོངས་སྤང་དགོས་ཀྱི་རེད། ཉོན་མོངས་སྤོང་བ་ལ་སྔོན་མ་ང་ཚོ་བདེན་བཞི་དེ་བདེན་གཉིས་ཁ་ཐུག་ནས་སྐད་ཆ་བཤད་བསྡད་པ་ནང་བཞིན་བྱས་ནས། ཟབ་མོ་སྟོང་པ་བདག་མེད་པའི་ལྟ་བ། བདག་མེད་པའི་ལྟ་བ་ཁོ་ན་ལ་བརྟེན་ནས་ཉོན་མོངས་སྤོང་ན་མ་གཏོགས་ཉོན་མོངས་གཉེན་པོ་བྱེད་པའི་ཐབས་གཞན་མེད་པ་ཡིན་ཙང་ནི། བདག་མེད་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་རེད། དེ་འདྲ་ཡིན་ཙང་ནི་གྲུབ་མཐའ་སྦྱངས་པའི་འཕྲལ་ཕུགས་ཀྱི་དགོས་པ་ཉིད་དེ་བསྟན་དགོས་པ་རེད། སྙིང་ནས་གྲོལ་བ་དོན་དུ་གཉེར་བ་ཟེར་དུས་སྐབས་ལ་དེ། གྲུབ་མཐའ་སྦྱངས་པའི་ཕུགས་ཀྱི་དགོས་པ་དེ་བྱེད་རོགས། ད་གྲོལ་བ་དོན་དུ་གཉེར་བའི་གང་ཟག་གིས་གྲོལ་བའི་འབྲས་བུ་ཐར་པའི་གོ་འཕང་ཐོབ་པར་བྱེད་པ་ལ་ཨ་ནི་བདག་མེད་པའི་ལྟ་བ་ཁོང་དུ་ཆུད་ནས་མ་གཏོགས་ཨ་ནི་ཐར་པའི་གོ་འཕང་ཐོབ་པའི་ཐབས་མེད་པ་ཡིན་ཙང་། ཐར་པའི་གོ་འཕང་ཐོབ་པ་ལ་ཉོན་མོངས་པའི་སྒྲིབ་པ་སྤངས་ནས་ཐར་པའི་གོ་འཕང་ཐོབ་དགོས་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཤེས་བྱའི་སྒྲིབ་པ་སྤངས་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི། ཐར་པའི་གོ་འཕང་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བདག་མེད་ཀྱི་ལྟ་བ་དེ་བསྒོམས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་དུས་ཙང་ནས་ཨ་ནི་བདག་མེད་ཀྱི་ལྟ་བ་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་པ་རེད། བདག་མེད་ཀྱི་ལྟ་བ་ཁོང་དུ་ཆུད་པ་ལ་གྲུབ་མཐའི་རྣམ་གཞག་དེ་མ་ཤེས་པ་ཡིན་ན་བདག་མེད་ཀྱི་ལྟ་བ་ཁོང་དུ་ཆུད་མི་ཐུབ་པ་ཡིན་ཙང་ཨ་ནི་གྲུབ་མཐའ་ཤེས་ཀྱི་ཡིན་ཟེར་དུས་སྐབས་ལ་དེའི་འབྲེལ་བ་དེ་དེ་རེད་དོ། ད་ལྟ་དེ་ནང་ལ་ག་རེ་ཟེར་བ་རེད། ཨ་ནི་བདག་མེད་པའི་ལྟ་བ་རྣམ་པར་དག་པ་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ཟེར་ཡ་གི། བདག་མེད་པའི་ལྟ་བ་ཟེར་ཡ་དེ་ནང་ལ་གཉིས་ཀ་ཡོད་རེད། གང་ཟག་གི་བདག་མེད་རྟོགས་པའི་ལྟ་བ་དང་གང་ཟག་གི་བདག་མེད་པའི་ལྟ་བ་དང་ཨ་ནི་ཆོས་ཀྱི་བདག་མེད་པའི་ལྟ་བ་གཉིས་ཀ་ཡོད་རེད། དེ་འདྲ་ཡིན་ཙང་། ཐར་པ་ཙམ་གྱི་ཐོག་ནས། ངན་འགྲོ་ཙམ་ནས་གྲོལ་དགོས་ཀྱི་ཡོད་ན་གང་ཟག་གི་བདག་མེད་ཙམ་གྱིས་འགྲིག་གི་རེད། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན་སངས་རྒྱས་དགོས་ཀྱི་ཡོད་ན་ཨ་ནི། ཆོས་ཀྱི་བདག་མེད་རྟོགས་པའི་ལྟ་བ་དེ་ངེས་པར་དུ་དགོས་ཀྱི་རེད། ད་ལྟ་དེ་ནང་ལ་གསུང་ཡ་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ནས་གསལ་ཁ་བསྟན་གྱི་ཡོད་མ་རེད། བདག་མེད་པའི་ལྟ་བ་ཟེར་དུས་སྐབས་ལ་བདག་མེད་པའི་ལྟ་བ་དེ་ནང་ལ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་ཡོད་པ་དེ་གོ་དགོས་ཀྱི་རེད། འོ་དེ་རེད། དེ་ནང་བཞིན་བྱས་ནས། ད་གིན་དེའི་གོང་ལ་གྲོལ་བ་ཟེར་ཡ་ཞིག་མི་འདུག་དེ་གྲོལ་བ་ཟེར་ཡ་དེ་དེ་ཡང་ངན་འགྲོ་ལས་གྲོལ་བ་དང་ཤེས་སྒྲིབ་ལས་གྲོལ་བ་ཟེར་ཡ་དེ་ཁ་གསལ་ཁ་མ་བཏོད་པ་རེད། གྲོལ་བ་ཟེར་ཡ་དེ་ནང་ལ་ཐེག་ཆེན་ཡིན་ན་གྲོལ་བ་དེ་ཤེས་སྒྲིབ་ལས་གྲོལ་དགོས་དུས་ཙང་ནས་དེ་གྲོལ་བ་དེ་ནང་ལ་ཤེས་སྒྲིབ་ལས་གྲོལ་བའི་སངས་རྒྱས་ཀྱི་གོ་འཕང་དེ་ཡོད་རེད། ཨ་ནི་ཐེག་པ་དམན་པའི་གང་ཟག་འདྲ་པོ་ཅིག་ཡིན་ན་ནི་དེ་གྲོལ་བ་དེ་ངན་འགྲོ་ལས་གྲོལ་དགོས་དུས་ཙང་ནས་ཨ་ནི་ངན་འགྲོ་ལས་གྲོལ་བའི་ཐར་པའི་གོ་འཕང་ཙམ་ཞིག་ཡོད་རེད། དེ་འདྲ་ཡིན་ཙང་གྲོལ་བ་ཟེར་དེ་ངན་འགྲོ་ལས་གྲོལ་བ་དང་ཤེས་སྒྲིབ་ལས་གྲོལ་བའི་གསལ་ཁ་མ་བཏོད་པའི་གནད་འགག་དེ་ཡོད་དེ་ཆགས་བསྡད་ཡོད་རེད། གྲོལ་བའི་གི་མཐའ་ལ་བདག་མེད་པའི་ལྟ་བ་ཟེར་དུས་ཙང་ནི། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་པའི་ལྟ་བ་ཟེར་ནས་གསལ་ཁ་མ་བཏོད་པ་བྱས་ནས་བདག་མེད་ཀྱི་ལྟ་བ་ཟེར་དུས་སྐབས་ལ། དེ་འདྲའི་གསུང་དགོས་ཡ་དེ་རེད་ད། སོ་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 ད་ཐེག་པ་ཆེན་པོའི་གང་ཟག་དང་ཐེག་པ་དམན་པའི་གང་ཟག་གྲུབ་མཐའི་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་སོ་སོའི་སྐབས་དང་སྐབས་ལ་མཐུན་པ་བྱས་ནས་སྦྱངས་ནས་འགྲོ་དགོས་རེད། ད་དེ་ནང་ལ་ག་རེ་ཟེར་དགོས་རེད། ཨ་ནི། བདག་མེད་པའི་ལྟ་བ་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ཏེ། འབད་དགོས་ཀྱི་རེད། ག་རེ་བྱས་ནས་འབད་དགོས་ཀྱི་རེད་ཟེར་ན། ཟབ་མོའི་ལྟ་བ་དང་བྲལ་བ་ཡིན་ན་ཟེར་གོ། ད་བདག་མེད་པའི་ལྟ་བ་དེ་དང་བྲལ་སོང་ན། ཨ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་ཇི་ཙམ་གོམས་པ་ཞིག་ཀྱང་སྡུག་བསྔལ་གྱི་རྩ་བ་དྲུངས་ནས་འབྱིན་པར་མི་ནུས་པའི་ཕྱིར། དེ་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱིར་བཏང་གི་ཆ་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་ཟེར་མཁན་དེ་མེད་ན། ཐེག་ཆེན་གྱི་གྲོལ་ལ་ཚུད་ཀྱི་མ་རེད། ཐེག་པ་ཆེན་པོའི་གྲོལ་ལ་ཚུད་ཀྱི་མ་རེད་པ། ཚུད་ཀྱི་མ་རེད་དེ་ཡིན་ན་ཡང་། ང་ཚོ་ཅིག་ཉོན་མོངས་པའི་སྒྲིབ་པ་དང་། ཨ་ནི་ཤེས་བྱའི་སྒྲིབ་པ་གི་གཉེན་པོ་དངོས་གནས་བྱེད་མཁན་དེ་ཁ་གཏད་དངོས་གནས་བཅག་མཁན་དེ་ བདག་མེད་ཀྱི་ལྟ་བ་དེ་ཆགས་བསྡད་པ། ཟབ་མོའི་ལྟ་བ་ཟེར་དུས་སྐབས་ལ་བདག་མེད་པའི་ལྟ་བ་དེ་ཆགས་བསྡད་པ་རེད། ཤེས་སྒྲིབ་ལྟ་བུ་བྱས་ན་དེའི་ཁ་གཏད་ངོ་མ་བཅག་མཁན་དེ་སྟོང་ཉིད་ཀྱི་ལྟ་བ་ཆགས་བསྡད་པ་རེད། ངེས་སྒྲིབ་ལྟ་བུ་བྱས་ན་དེའི་ཁ་གཏད་ངོ་མ་བཅག་མཁན་དེ་གང་ཟག་གི་བདག་མེད་པའི་ལྟ་བ་དེ་ཆགས་བསྡད་པ་རེད་མ་གཏོགས། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ང་ཚོ་ཅིག་ཉོན་མོངས་ལས་གྲོལ་བར་བྱེད་པའི་གི་ཐབས་ངོ་མ་དེ་མ་རེད་བ། ཉོན་མོངས་ལས་གྲོལ་བྱེད་ཀྱི་པའི་ཁ་གཏད་ངོ་མ་དེ་མ་རེད་བ། ཉོན་མོངས་མར་མེད་པ་བཟོ་མཁན་གྱི་སྨན་དངོས་གནས་དེ། ག་རེ་ཟེར། སྨན་དངོས་གནས་དེ་བདག་མེད་ཀྱི་ལྟ་བ་དེ་ཆགས་བསྡད་པ་རེད། ན་ཚ་དེ་མེད་པ་བཟོ་ཡ་གི་སྨན་དངོས་གནས་དེ་བདག་མེད་ཀྱི་ལྟ་བ་དེ་ཆགས་བསྡད་པ་རེད། དེ་རེད། དེ་འདྲ་ཡིན་དུས་ཙང་ནི་ང་ཚོ་གལ་སྲིད་བདག་མེད་ཀྱི་ལྟ་བ་དེ་མེད་ནི། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་ལ་པའི་བསྐལ་པ་ནས་བསྐལ་པའི་བར་དུ་སྒོམ་བསྡད་པ་ཡིན་ན་ཡང་། ཚོགས་རླབས་པོ་ཆེ་ནི་བསགས་ཀྱི་རེད་མ་གཏོགས་ཅིག་གིས་ཁོ། ཨ་ནི་ཉོན་མོངས་ལས་གྲོལ་བ་དང་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དང་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་འདྲ་མི་སྲིད་པ་རེད། སྲིད་ཀྱི་མ་རེད། རེད་བ། དེ་འདྲ་ཡིན་ཙང་ཟབ་མོའི་ལྟ་བ་དང་བྲལ་ན་ཨ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་ཇི་ཙམ་བསྒོམས་ཀྱང་ཨ་ནི་སྡུག་བསྔལ་རྩ་བ་དྲུངས་འབྱིན་པར་མི་ནུས་པའི་ཕྱིར་ཟེར་ཏེ་སྡུག་བསྔལ་གྱི་རྩ་བ་དེ་བདག་འཛིན་རེད་བ། བདག་འཛིན་དྲུངས་ཕྱིན་པ་དེ་བདག་འཛིན་ཟད་པར་བྱེད་ཐུབ་ཀྱི་མ་རེད་ཞེས་པའི་དོན་རེད། དེ་འདྲ་ཡིན་ཙང་ཕུགས་ཀྱི་དམིགས་ཡུལ་ང་ཚོ་གྲུབ་མཐའ་འབྱུང་བའི་ཕུགས་ཀྱི་དམིགས་ཡུལ་རེད་བ། སྡུག་བསྔལ་གྱི་རྩ་བ་བདག་འཛིན་ནི་ཟད་པར་བྱེད་པ་ལ་ངེས་པར་དུ་དེའི་སྔ་རོལ་དུ་བདག་མེད་ཀྱི་ལྟ་བ་དེ་གཏན་ལ་འབེབས་དགོས་རེད། བདག་མེད་ཀྱི་ལྟ་བ་གཏན་ལ་འབེབས་དགོས་རེད། དེ་མ་འབེབས་ན་སྡུག་བསྔལ་གྱི་རྩ་བ་དེ་དྲུངས་ནས་འབྱིན་ཐུབ་ཀྱི་མ་རེད། མཐའ་བཞི་གང་འདྲ་བྱས་ནས་འབྱིན་ཐུབ་ཀྱི་མ་རེད་ཟེར་ནས་དེ་བསྟན་དགོས་རེད་གཙོ་བོ། ག་རེ་ཟེར་དགོས་རེད། ད་དེའི་སྒང་ལ་དཔེར་ན་ཆ་བཞག་ན། ངེས་སྒྲིབ་ལས་གྲོལ་བ་ལ་དང་རེད་བ། ངེས་སྒྲིབ་ལས་གྲོལ་བ་ལ་ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་དགོས་ཡ་ཁོ་རང་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་། རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་། ཨ་ནི་ག་རེ་ཟེར་དགོས་རེད། བྱམས་པ་ཆེན་པོ་དེ་ཚོ་ཡོད་མ་རེད་དེ། ཨ་ནི་ཉན་ཐོས་རང་རྒྱལ་དེ་ཚོ་གི་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་ཡོད་རེད་བ། དེ་དང་པོ་དེ་བྱས། ད་ཤེས་སྒྲིབ་ལས་གྲོལ་བ་ལ་ངེས་པར་དུ་ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་དེ་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་རེད་དེ། ཤེས་སྒྲིབ་དཔེར་ན་ཅིག་བདེན་འཛིན་དང་རེད་བ། ཤེས་སྒྲིབ་བདེན་འཛིན་དང་། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ཚོ་གི་ཁ་གཏད་དངོས་གནས་བཅག་མཁན་དེ་ག་རེ་གིས་བཅག་དགོས་རེད་ཟེར་ན། དེའི་ཞེན་ཡུལ་མེད་པར་རྟོགས་པའི་བློ་གཅིག་གིས་བཅག་དགོས་རེད་བ། དེའི་ཞེན་ཡུལ་མེད་པར་རྟོགས་པའི་བློ་དེ་གིས་དེ་གི་དངོས་གཉེན་ངོ་མ་དེ་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་དེའི་ཞེན་ཡུལ་མེད་པར་མ་རྟོགས་མཁན་གྱི་བློ་གཅིག་གིས་དེའི་དངོས་གཉེན་ཆགས་ཐུབ་ཀྱི་མ་རེད། བདེན་འཛིན་གྱི་དངོས་གཉེན་ཆགས་ཐུབ་ཀྱི་མ་རེད། བདག་འཛིན་གྱི་དངོས་གཉེན་ཆགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་ཚོ་མ་ཤེས། ང་ཚོ་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་ལ་གཉེན་པོ་བྱེད་འོང་དུས་ཙང་ནི་གཉེན་པོ་བྱེད་པ་ལ་རྒྱབ་ལོགས་ནས་འབུད་རྒྱག་བཏང་མཁན་གྱི་བཟོ་འདྲ་པོ་ཤུགས་རྒྱག་མཁན་གྱི་ཀུན་སློང་གི་བཟོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དངོས་སུ་ཤེས་སྒྲིབ་ལ་ཁ་གཏད་ངོ་མ་བཅག་མཁན་དེ། དེ་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་གི་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པའི་ཡེ་ཤེས་དེ་གི་ཁ་གཏད་དེ་བཅག་དགོས་རེད། སྤྱིར་ན་ང་ཚོ་ག་ཚོད་ཤེས་སྒྲིབ་སྤོང་བ་ལ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཡོད་ཚུལ་མེད་ན། ཨ་ནི་ཤེས་སྒྲིབ་ལས་གྲོལ་ཐུབ་ཀྱི་མ་རེད་དེ། དངོས་གནས་བོད་ཀྱི་ཁ་གཏད་བཅག་མཁན་ངོ་མ་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བ་ཆགས་བསྡད་ཡོད་རེད་མ་གཏོགས། ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཆགས་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དེ་གའི་དེ་རྒྱབ་ལོགས་ནས་འབུད་རྒྱག་བཏང་མཁན་བཟོ་འདྲ་པོ་ཅིག་ཀུན་སློང་བཟོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དེ་ནས་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་ནང་ལ། ཨ་ནི་བྱང་སེམས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚབས་ཆེ་མིན་གསུངས་པ་རེད་བ། དེ་དངོས་གནས་རེད། ང་ཚོ་ཅིག་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དང་བྱམས་པ་ཆེན་པོ་ཟེར་ཡས་དེ། བདག་འཛིན་དང་འཛིན་སྟངས་དངོས་འགལ་ཆགས་ཀྱི་ཡོད་མ་རེད། བདེན་འཛིན་དང་འཛིན་སྟངས་དངོས་འགལ་ཆགས་ཀྱི་མེད་དུས་སྐབས་ལ་དེ་ཚོ་བསྒོམས་པ་ཡིན་ན། ལྡོག་ཕྱོགས་ཀྱི་བདག་འཛིན་དང་བདེན་འཛིན་ཟེར་མཁན་དེ་ཚར་བཅད་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་ཁོ་དེ་ཚོ་དང་འཛིན་སྟངས་དངོས་འགལ་ཆགས་མེད་པ་ཡིན་ཙང་། ཨ་ནི་དེ་ཚོ་བསྒོམས་པ་ཡིན་ན་ཁ་གཏད་ཕ་གི་ག་རེ་ཟེར་དགོས་རེད། ཁ་གཏད་དེ་བཅག་ཐུབ་ཀྱི་ཡོད་མ་རེད། འོ་དེ་གསུངས་པ་རེད། དེ་དངོས་གནས་རེད། དེ་ཅིག་གསུང་རྒྱུ་སྐྱོན་ནང་གི་ལ་དེ་འདྲ་འགལ་བ་ཟེར། བྱས་ཙང་ད་ལྟ་དེ་ནང་ལ་འགལ་གི་མ་རེད་ཟེར་ཡ་ཅིག་ཡོད་རེད་བ། བྱང་སེམས་རྨོངས་དང་འགལ་མེད་ཕྱིར། ཚིག་ལ་འགལ་མེད་ཟེར་འདུག་བ། ད་ང་ཚོ་ནམ་རྒྱུན་འདི་རང་ལ་སྦྱངས་དེ་ཡང་འགལ་བ་དེ་ལྟར་རེད་བ། ད་རེས་འགལ་གི་མ་རེད་ཟེར་ཡ་དེ་འཛིན་སྟངས་དངོས་འགལ། འཛིན་སྟངས་དངོས་འགལ། འཛིན་སྟངས་ཀྱི་ལྡོག་ཟླ་ཆགས་ཡོད་མ་རེད་བ། དཔེར་ན། དེ་ནང་རྨོངས་པ་ཟེར་ཡ་དེ་བདེན་འཛིན་ལ་གོ་དགོས་རེད། བདག་འཛིན་ལ་གོ་དགོས་རེད། ཨ་ནི་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ལ་གོ་དགོས་རེད། བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་དང་པའི་ག་ས་ཁོ་རང་གི་འཛིན་སྟངས་ཀྱི་ལྡོག་ཟླ་ཆགས་ཡོད་མ་རེད་བ། འཛིན་སྟངས་ཀྱི་ལྡོག་ཟླ། དཔེར་ན་ཆ་བཞག་ན་བདེན་འཛིན་དང་བདག་འཛིན་གྱིས་བདག་ཏུ་གྲུབ་པ་དང་བདེན་པར་གྲུབ་པ་འཛིན་ཡོད་རེད། བྱམས་པ་དང་སྙིང་རྗེ་གིས་བདག་མེད་འཛིན་གི་མ་རེད་བ། འཛིན་སྟངས་ལྡོག་ཟླ་ཆགས་མེད་དེ་འཛིན་སྟངས་དངོས་འགལ་ཆགས་མེད་དུས་ཙང་ནས་ཨ་ནི་བྱམས་པ་དང་སྙིང་རྗེ་དེ་གི་བདེན་འཛིན་དང་བདག་འཛིན་གྱི་རྨོངས་པ་དེ་ དངོས་སུ་དངོས་གཉེན་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཟད་པ་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་པ་རེད། ད་དེ་འདྲ་རེ་ཞིག་རེད། དེ་ནས་ད་ད་དུང་དེ་མ་ཡིན་པའི་གི། འདི་ན་བློ་ལྡན་ན་གཟིགས་དང་། དེ་སྐད་དུ་ཡང་རྗེ་ཙོང་ཁ་པ་ཆེན་པོས། ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་ཤིག་ཀྱང་། སྲིད་པའི་རྩ་བ་བཅད་པར་མི་ནུས་པའི། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཟེར་དུས་ཙ་ནས་འདི་རྗེ་ཙོང་ཁ་པ་ཆེན་པོས་གསུངས་དེ་ག་རེ་ཟེར་ན། ལམ་གཙོ་རྣམ་གསུམ། རྗེ་ཙོང་ཁ་པ་ཆེན་པོས་ཀྱིས་ད་ཁོ་རང་གི་སློབ་མ་རྩ་ཆེན་པོ་ཅིག་ག་རེ་ཟེར་དགོས་རེད། ཨ་ནི་དབུས་ལྷ་ས་ནས་ཨ་ནི་རྒྱལ་རོང་ཕྱོགས་ལ་མར་ཕེབས་ཚར་བའི་རྗེས་ལ། ཕེབས་ནས་རྒྱུན་རིང་པོ་ཕྱིན་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་ཨ་ནི་ཁོ་རང་གི་སློབ་མ་ལ་ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་ཅིག་གནང་བ་རེད་བ། ཁོ་རང་གི་སློབ་མ་རྒྱལ་རོང་ལ་མར་ཕེབས་ཚར་མཁན་དེ་གི་མིང་ལ་ཚ་ཁོ་དབོན་པོ་ངག་དབང་གྲགས་པ་ཟེར་གྱི་ཡོད་རེད། ངག་དབང་གྲགས་པ་ཟེར་གྱི་ཡོད་རེད། བླ་མ་ངག་དབང་གྲགས་པ་ཟེར་གྱི་ཡོད་རེད། རྒྱལ་རོང་གི་ད་ཁོ་རང་སློབ་མ་ཞིག་རེད། དེ་ལ་མར་བསྐུར་བཞག་རྒྱུ་གི་ཡི་གེ་དེའི་མིང་ལ་ལམ་གཙོ་རྣམ་གསུམ་ཟེར་གྱི་ཡོད་རེད། སྤྱིར་བཏང་གི་གཞུང་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་དགེ་ལུགས་པའི་ཁྲོད་ལ་སྐད་གྲགས་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་དེ། དེ་འདྲ་ཡིན་ཙང་དེའི་ཚིག་དེ་རེད། དེ་གཞུང་དེའི་ནང་ལ་ཚིག་ཅིག་རེད། གཞུང་དེའི་ནང་ལ་ཚིག་དེ་རེད། ཨ་ནི་ངས་ཚིག་དེ་གི་འགྲེལ་པ་དེ་ངས་བསྒྱུར་རྒྱག་གི། ངས་དེ་ཞུས་ན། ད་དེ་ག་རེ་ཟེར་དགོས་རེད། འདི་གཞུང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་དེ། ཨ་ནི་དགེ་ལུགས་པའི་དཔེ་གཞིའི་ཁྲོད་ལ་འདི་དཔེ་ཆ་དེ་སྐད་གྲགས་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་འདི་དཔེ་ཆ་ཚིག་ནང་ལ་གཙོ་བོ་ལམ་གཙོ་རྣམ་གསུམ་ཟེར་དེ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ། ངེས་འབྱུང་གི་བསམ་པ་བྱང་ཆུབ་ཀྱི་སེམས། ཟབ་མོ་སྟོང་པ་ཉིད་ཀྱི་རྟོགས་པའི། ཡོད་རེད། ད་དཔེ་ཆ་འདིའི་ཚིག་འདི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་གསུང་དུས་ཙ་ནས། གནས་ལུགས་རྟོགས་པའི་ཤེས་རབ་ཟེར་ཡ་དེ། ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་ལ་ཟེར་གྱི་ཡོད་རེད། བདག་མེད་རྟོགས་པའི་ལྟ་བ་དེ། ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་ལ་ཟེར་གྱི་ཡོད་རེད། ད་རེས་བཀའ་འདི། ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་གལ་སྲིད་མེད་པ་ཡིན་ན། ཁྱོད་རང་གི་རྒྱུད་ལ་ངེས་འབྱུང་གི་སེམས་དང་བྱང་ཆུབ་ཀྱི་སེམས་ལ་སོགས་པ། ག་ཚད་མི་དགེ་ག་ཚད་དེའི་རིང་པོ་གོམས་པ་ཡིན་ན་ཡང་། སྲིད་པའི་རྩ་བ་བདག་འཛིན་སྤང་ཐུབ་ཀྱི་མ་རེད། སྲིད་པའི་རྩ་བ་ཟེར་དེ་བདག་འཛིན་ལ་གོ་དགོས་ར། སྲིད་པའི་རྩ་བ་བདག་འཛིན་གཅོད་མི་ནུས་ཟེར་ཡ་དེ་སྤང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཁྱོད་རང་གིས་འཁོར་བ་སྤང་དགོས་ཀྱི་ཡོད་ན། འཁོར་བ་ལས་གྲོལ་དགོས་ཀྱི་ཡོད་ན། བདག་འཛིན་སྤང་དགོས་ཀྱི་ཡོད་ན། བདེན་འཛིན་སྤང་དགོས་ཀྱི་ཡོད་ན། ཤེས་སྒྲིབ་སྤང་དགོས་ཀྱི་ཡོད་ན། ཉོན་སྒྲིབ་སྤང་དགོས་ཀྱི་ཡོད་ན། ངེས་པར་དུ་ཁྱོད་རང་གིས་ཨ་ནི་ག་རེ་རྟོགས་པའི་ཐབས་ལ་འབད་དགོས་རེད་ཟེར་དུས་ཙང་ནི། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པའི་ཐབས་ལ་འབད་དགོས་རེད་ཅེས་གསུང་གི་ཡོད་རེད། ད་འདིའི་སྐད་ཆ་དེ་ཐལ་འགྱུར་བའི་སྐད་ཆ་ཆགས་ཀྱི་ཡོད་རེད་ད། ཐལ་འགྱུར་བའི་ལུགས་ལ་བཞག་བྱས་པ་ཡིན་ན། ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གང་འདྲས་སུ་སྤངས་པ་ཡིན་ན་ཡང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་དགོས་རེད་བ། རང་རྒྱུད་པ་མན་ཆད་བྱས་ན་ཤེས་སྒྲིབ་སྤངས་པ་ལ་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་རེད་མ་གཏོགས། ཉོན་སྒྲིབ་སྤངས་པ་ལ་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་མ་རེད་བ། ཡིན་ན་ཡང་འདི་ཤེས་ཁོག་གཅིག་པ་ཁོག་གཅིག་པ་ཆགས་ཀྱི་ཡོད་རེད། འདི་ཕར་སྦྱར་ན་འགྲིག་གི་ཡོད་རེད། རང་རྒྱུད་པ་མན་ཆད་སྐད་ཆ་བཤད་པ་ཡིན་ན་ཡང་། ཨ་ནི་ཉོན་སྒྲིབ་སྤངས་པ་ལ་ངེས་པར་དུ་གང་ཟག་གི་བདག་མེད་རྟོགས་པའི་ཐབས་ལ་འབད་དགོས་རེད་ཟེར། འདི་ལ་ཕར་སྦྱར་ན་འགྲིག་གི་ཡོད་རེད། དེའི་ཚིག་མཐའ་མའི་ནང་ལ་ཨ་ནི་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཡ་ཞིག་འདུག་དེ་རྟེན་འབྲེལ་ཟེར་ཡ་དེ། སྔས་མ་རྟེན་འབྲེལ་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཨ་ནི། ནམ་རྒྱུན་ང་ཚོ་ག་རེ་ཟེར་དགོས་རེད། དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་རྟེན་འབྲེལ་ཟེར་ཡ་ཅིག་ཡོད་རེད་བ། འོ་དེར་གོ་རྒྱུ་ཡོད་མ་རེད། འདི་གཙོ་བོ་འདི་སྟོང་ཉིད་ལ་རྟེན་འབྲེལ་གྱི་མིང་བཏགས་པ་རེད། གཙོ་བོ་འདི་རྟེན་འབྲེལ་ཟེར་ཡ་དེ་ཚིག་མཐའ་མའི་གི། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་རྟེན་འབྲེལ་དེ་གཙོ་བོ་ཟབ་མོ་སྟོང་པ་ཉིད་ལ་གོ་དགོས་རེད། དེ་ཡིན་ཙང་ངས་ད་ལྟ་གསལ་པོ་ག་རེ་ཞུ་དགོས་པ་རེད་ཟེར་ན། ལམ་གཙོ་རྣམ་གསུམ་གྱི་གཞུང་དེ་ཐལ་འགྱུར་བའི་གཞུང་ལུགས་ཆགས་བསྡད་ཡོད་རེད། ཐལ་འགྱུར་བའི་གཞུང་ལུགས་ནང་ལ་བྱས་ན། ཉོན་སྒྲིབ་དང་ཤེས་སྒྲིབ་ག་རེ་སྤངས་པ་ཡིན་ན་ཡང་སྟོང་ཉིད་རྟོགས་དགོས་ཀྱི་རེད། རང་རྒྱུད་པ་མན་ཆད་བྱས་པ་ཡིན་ན་ཉོན་སྒྲིབ་སྤངས་པ་ལ་སྟོང་ཉིད་རྟོགས་དགོས་ཀྱི་མ་རེད་བ། ཤེས་སྒྲིབ་སྤངས་པ་ལ་མ་གཏོགས། ཡིན་ན་ཡང་། ཨ་ནི་འདིའི་སྐད་ཆ་བཤད་ཡ་དེ་ཐལ་འགྱུར་བའི་སྐད་ཆ་ཡིན་དུས་དེ་རེད་ཟེར་མ་གཏོགས། རང་རྒྱུད་པ་མན་ཆད་ལ་བྱས་ན་ཡང་གཅིག་པ་རེད་ཟེར། ཉོན་སྒྲིབ་སྤངས་པ་ལ་གང་ཟག་གི་བདག་མེད་རྟོགས་པའི་ཐབས་ལ་འབད་དགོས་རེད་ཟེར་ནས་འདུག་སེ་ཚིག་བརྗོད་ན་གཅིག་པ་རེད་ཟེར་དེ་ཞུ་དགོས། ད་ཞུ་ཡ་གཙོ་བོ་དེ། 三主要道。 སྤྱིར་བཏང་། དགེ་བཀྲ་ཤིས་དོན་གྲུབ། སྤྱིར་བཏང་རྟེན་འབྲེལ་ཟེར་ཡ་དེ་སྟོང་ཉིད་ལ་བཞག་གི་མ་རེད། རྟེན་འབྲེལ་ཟེར་མཁན་དེ་འབྲི་ཤོག་ནས་བཞག་དགོས་རེད། ཡིན་ན་ཡང་འདིའི་ནང་ལ་ད་ལྟ་ཀ་པ་གི་མིང་ལ་བཤད་བསྡད་པའི་རྟེན་འབྲེལ་དེ། རྟེན་འབྲེལ་ཙམ་ལ་གོ་གི་ཡོད་མ་རེད། སྟོང་ཉིད་ལ་རྟེན་འབྲེལ་གྱི་མིང་གིས་བཏགས་པ་རེད། རྟེན་འབྲེལ་ཁོ་རང་ཁ་ཐུག་སྟོང་ཉིད་རེད་ཟེར་ན། དེ་ཏོག་ཙམ་གོ་ནོར་ཐེབས་འགྲོ་གི་རེད། དེ་འདྲ་ཡིན་ཙང་འདིའི་ནང་ལ་བཤད་བསྡད་པའི་འདིའི་ཁ་ཐུག་བཤད་བསྡད་པའི་རྟེན་འབྲེལ་དེ་རྟེན་འབྲེལ་ཙམ་མ་རེད། སྤྱིར་རྟེན་འབྲེལ་ཟེར་ཡ་དེ་སྟོང་ཉིད་རེད་གི་མ་རེད་དེ། ཡིན་ན་ཡང་འདིའི་ནང་ལ་བཤད་བསྡད་པའི་རྟེན་འབྲེལ་ཟེར་ཡ་དེ་གཙོ་བོ་དེ་སྟོང་ཉིད་ལ་རྟེན་འབྲེལ་གྱི་མིང་གིས་བཏགས་ནས་བཤད་དགོས་པ་རེད། དེ་ཡང་གནད་འགག་ཡོད་རེད། ད་འདི་ཁ་ཐུག་དེ་ལ་དེ་ནས་དོགས་པ་གཅིག་ག་རེ་སླེབས་ཀྱི་རེད་ཟེར་ན། དེ་འདྲ་ཡིན་ན། དཔེར་ན་གྲུབ་མཐའ་རིན་ཆེན་ཕྲེང་བ་འདི་ཡིན་ན་འདྲ། ཡང་མིན་ན་འདི་གི་གྲུབ་མཐའ་རིན་ཆེན་ཕྲེང་བ་ཚིག་བསྡུ་ས་གི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་ཆེན་མོ་ཡིན་ན་འདྲ། དེ་མ་ཡིན་པའི་གི་དེ་ནས་རྒྱ་བོད་ཀྱི་གྲུབ་མཐའ་ཕལ་མོ་ཆེའི་ནང་ལ་ང་ཚོ་ནང་པའི་གྲུབ་མཐའི་རྣམ་གཞག་དེ་ཤེས་ཡོང་དུས་ཙ་ནས་དང་པོ་ཕྱི་རོལ་པའི་གྲུབ་མཐའི་རྣམ་གཞག་དེ་ཤེས། རྟོག་གེ་སྡེ་ལྔ་ལ་སོགས་པའི་ཕྱི་རོལ་པའི་གྲུབ་མཐའི་རྣམ་གཞག་དེ་ཤེས། དེའི་གཞུག་གུ་དེ་ལ་ནང་པའི་གྲུབ་མཐའི་རྣམ་གཞག་དེ་ཤེས་དགོས་པ་རེད་བ། དེ་འདྲའི་བྱེད་དུས་ཙ་ནི་ད་གྲུབ་མཐའ་སྦྱངས་པའི་དགོས་པ་དེ་ཨ་ནི་ཅིག་བདག་མེད་ཀྱི་ལྟ་བ་གཏན་ལ་འབེབས་པའི་གི་ཐབས་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཐབས་ཡིན་ན། ད་དེ་ལ་ཕྱི་རོལ་པའི་གྲུབ་མཐའ་སྦྱང་དགོས་ཡ་ག་རེ་བྱས་པ་རེད། ང་ཚོ་ནང་པའི་གི་གྲུབ་མཐའ་དང་རྒྱ་གར་དང་བོད་པའི་གྲུབ་མཐའ་ཚང་མའི་ནང་ལ་ཨ་ནི་དང་པོ་ཕྱི་རོལ་པའི་གྲུབ་མཐའ་གསུངས་ནས་དེའི་གཞུག་གུ་ལ་ནང་པའི་གྲུབ་མཐའ་གསུངས་ནས་དེ་བྱེད་ཀྱི་འདུག་དེ་ཕྱི་རོལ་པའི་གྲུབ་མཐའ་ག་རེ་བྱས་ནས་འབྲེལ་བ་ཆགས་དགོས་པ་རེད། ཕྱི་རོལ་པའི་གྲུབ་མཐའ་ལ་ཨ་ནི་ཐར་པ་ཐོབ་པ་ལ་ག་རེ་འབྲེལ་བ་ཆགས་དགོས་པ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ག་རེ་འབྲེལ་བ་ཆགས་དགོས་པ་རེད། བདག་མེད་རྟོགས་པ་ལ་ཨ་ནི་ཕྱི་རོལ་པའི་གྲུབ་མཐའ་དང་འབྲེལ་བ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད། ད་གཅིག་ག་རེ་ཡོད་རེད་ཟེར་ན། ད་དེར་རྒྱུ་མཚན་ཆེན་པོ་གཉིས་ཡོད་རེད། ངས་ལ་དེ་ཞུས་ད། ད་དགོས་པ་གཉིས་ཀྱི་ནང་ནས་དགོས་པ་དང་པོ་དེ་ག་རེ་ཆགས་བསྡད་རེད་ཟེར་ན། ལྟ་བའི་གོལ་ས་སྤོང་བ། ལྟ་བའི་གོལ་ས་སྤོང་ཟེར་དུས་ཙ་ནས་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ང་ཚོ་གང་ཟག་དེ་གྲུབ་མཐའ་ལ་ཞུགས་འོང་དུས། གང་ཟག་དེ་གྲུབ་མཐའ་ལ་ཞུགས་འོང་དུས་ཙ་ནས་ད་ཡང་དག་པའི་གྲུབ་མཐའ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ནང་པའི་གྲུབ་མཐའ་ཞིག་དེ་ཆགས་བསྡད་ཡོད་རེད། ད་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མའི་གྲུབ་མཐའ་བཞི་པོ་དེ་ལ་ཡང་དག་པའི་གྲུབ་མཐའ། ད་གྲུབ་མཐའ་ནོར་ས་དེ། གྲུབ་མཐའ་ལོག་པ། ཞུགས་མི་ཉན་ས་གི་གྲུབ་མཐའ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕྱི་རོལ་པའི་གྲུབ་མཐའ་དེ་ག་རེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་གྲུབ་མཐའ་ལ་ཐོག་མར་ཞུགས་མཁན་ཅིག་ཡིན་ན། ངོ་སྤྲོད་གཉིས་ཀ་བྱེད་དགོས་རེད། ཁྱོད་རང་འགྲོ་ས་གི་གྲུབ་མཐའ་དེ་འདི་རེད་ད། འདིའི་གྲུབ་མཐའ་དེ་ནང་ཞུགས་པ་ཡིན་ན་ཁྱོད་རང་ཡང་དག་པའི་གི་དེ་ནི་ཕེ། ག་རེ་ཟེར་དགོས་རེད། ཡང་དག་པའི་གི་གནས་ཅིག་ལ་སླེབས་ཀྱི་རེད། ཁྱོད་རང་ཞུགས་མི་ཉན་ས་གི་གྲུབ་མཐའ་དེ་འདི་རེད་ད། ཕྱི་རོལ་པའི་གྲུབ་མཐའ་དེ་ཚོ་ངོ་སྤྲོད་བྱས་ནས་འདི་ནང་ཞུགས་པ་ཡིན་ན་འདིའི་གྲུབ་མཐའ་དེ་གི་དེ་ལོག་པ་ཆགས་བསྡད་ཡོད་རེད། གྲུབ་མཐའ་འདི་ནང་ཞུགས་པ་ཡིན་ན་ཁྱོད་རང་སླེབས་ས་དེ་ཡག་པོ་ཅིག་སླེབས་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ཁོ་གྲུབ་མཐའ་གཉིས་ཀྱི་རྣམ་གཞག་བྱེད་དགོས་ཡ་དེ། གྲུབ་མཐའ་ཡང་དག་པ་དེ་ཤེས་ཡ་གི་ཐབས་ལ། ག་རེ་དགོས་ཟེར་ན་གྲུབ་མཐའ་ལོག་པའི་འགྲེལ་བཤད་དེ་དགོས་རེད་བ། དེ་ཟེར་དུས་ང་ཚོ་དཔེར་ན་ཆ་བཞག་ན་མི་གཅིག་ས་ཆ་གཅིག་ལ་འགྲོ་གི་ཡོད་ན་ལམ་ཁ་གཉིས་བསྟན་དགོས་རེད་བ། ཁྱོད་རང་འགྲོ་ས་ལམ་ཁ་འདི་རེད། གཡོན་གྱི་ཉེ་ཤོས་ལམ་ཁ་དེ་ནང་འགྲོ་བ་ཡིན་ན་ཁྱོད་རང་འགྲོ་དགོས་ས་གི་ས་ཆ་དེ་སླེབས་ཀྱི་རེད་ད། ཁྱོད་རང་ལམ་ཁ་འདི་ནང་མ་འགྲོ་ཨ། གཡོན་ཉེ་ཤོས་ལམ་ཁ་འདི་ནང་མ་འགྲོ་ཨ། གལ་སྲིད་འདི་ནང་འགྲོ་སོང་ན་ཁྱོད་རང་དཔེ་ཁོ་རང་ས་ཆ་དཔེ་དུ་སྡུག་ཅག་ཅིག་ལ་སླེབས་འགྲོ་གི་རེད་ད་ཟེར་དུས་སྐབས་ལ། དེ་ལམ་ཁ་གཉིས་བསྟན་དགོས་ཡ་དེ་ལམ་ཡང་དག་པ་དེ་ལ་ངེས་པ་སྟེར་ཡ་དང་ལམ་ཡང་དག་པ་དེ་ཤེས་ཡ་ལ་ཕན་ཐོགས་འདུག་བ། དེ་འདྲ་ཡིན་ཙང་ལྟ་བའི་གོལ་ས་སྤོང་བའི་ཆེད་ཟེར་གཅིག་དེ་རེད། རྒྱུ་མཚན་དགོས་པ་གཅིག་དེ་རེད། དེ་དགོས་པ་དང་པོ་དེ་བྱས། ད་དགོས་པ་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་ནང་པའི་གྲུབ་མཐའ་མ་གཏོགས་པའི་གི་ཕྱི་རོལ་པའི་གྲུབ་མཐའ་རེད་ད། ད་ཕྱི་རོལ་པའི་གྲུབ་མཐའི་ནང་ལ་དཔེར་ན་གནའ་སྔ་མོ་རྒྱ་གར་ལ་ཡོད་བསྡད་པའི་ང་ཚོ་རྟོག་གེ་སྡེ་ལྔ་དང་རྩ་བའི་སྡེ་དྲུག་ཟེར་ཡ་གི་གྲུབ་མཐའ་དེ་གས་དེ་ཡིན་ན་འདྲ། དེ་རིང་སང་ཉིན་གྱི་ང་ཚོ་ག་རེ་ཟེར་དགོས་རེད། དེ་ནི་ཡེ་ཤུ་དང་ཁ་ཆེ་དང་ཨ་ནི་དེ་མ་ཡིན་པའི་གི་ང་ཚོ་རེད་བ། གྲུབ་མཐའ་གསར་པ་དར་བསྡད་འཇོག་ཕྱིས་སུ་དར་བསྡད་པའི་གྲུབ་མཐའ་དེ་གས་དེ་ཡིན་ན་ཡང་། དེ་གས་དེ་ཡོངས་སུ་རྫོགས་པའི་ནང་ལ་བདག་ཡོད་པ་འདོད་མཁན་ཞིག་མ་གཏོགས་ཅིག་བདག་མེད་འདོད་མཁན་གྱི་གྲུབ་མཐའ་ཟེར་མཁན་དེ་རྐང་གཅིག་མི་འདུག་བ། ཡོད་མ་རེད། གཞན་སྡེ་གི་གྲུབ་མཐའ་ཡོངས་སུ་རྫོགས་པ་དེ་ཨ་ནི་བདག་ཡོད་པ་འདོད་མཁན་རྐྱང་རྐྱང་ཞིག་མ་གཏོགས་ཅིག་བདག་མེད་འདོད་མཁན་གྱི་གྲུབ་མཐའ་གཅིག་ཡོད་མ་རེད། དེ་མེད་དུས་ཙང་ནི་ད་ང་རང་ཚོ་གྲུབ་མཐའ་ནང་པའི་གྲུབ་མཐའ་གཞུང་པའི་ཆེད་ཀྱི་དགོས་པ་དེ་བདག་མེད་ཀྱི་ལྟ་བ་གཏན་ལ་འབེབས་པའི་ཆེད་དུ་རེད་བ། བདག་མེད་ཀྱི་ལྟ་བ་གཏན་ལ་འབེབས་པའི་ཆེད་དུ་ཡིན་དུས་ཙང་ནི་ཨ་ནི་ཁོ་ག་རེ་ཟེར་དགོས་རེད། བདག་མེད་མི་འདོད་མཁན་གྱི་བདག་ཏུ་གྲུབ་པ་འདོད་མཁན་གྱི་གྲུབ་མཐའ་དེ་གས་དེ་གི་འདོད་པ་དེ་བཤིག་དགོས་བ། ཨ་ལས་བདག་མེད་ཀྱི་ལྟ་བ་གཏན་ལ་འབེབས་པ་ལ་བདག་ཏུ་གྲུབ་པ་བཀག་དགོས་རེད་བ་ཡ། བདག་ཏུ་གྲུབ་པ་བཀག་པ་ལ་བདག་ཏུ་གྲུབ་པ་འདོད་མཁན་གྱི་གྲུབ་མཐའ་དེ་གས་དེ་གི་བདག་ཏུ་གྲུབ་པ་བཞག་ལུགས་བཞག་སྟངས་དང་ཁོ་རང་ཚོ་གྲུབ་མཐའི་ནང་ལ་བདག་ཏུ་གྲུབ་པའི་རྣམ་གཞག་ག་འདྲས་སེ་བྱས་འདུག་དེ་གས་དེ་ཅིག་ཤེས་སོང་བ་ཡིན་ན། ཨ་ནི་དགག་བྱ་ངོས་འཛིན་ཡིན་ན་ཨ་ནི་དགག་བྱ་དེ་བཀག་པ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཡོད་པ་ཡིན་ཙང་ཨ་ནི་བདག་མེད་ཕྲ་རགས་ཀྱི་ལྟ་བ་དེ་གཏན་ལ་འབེབས་པ་ལ། བདག་མེད་ཀྱི་ལོག་ཕྱོགས་ཀྱི་བདག་ཏུ་གྲུབ་པ་ཁས་ལེན་མཁན་གྱི་གྲུབ་མཐའ་དེ་གས་དེ་གི་བདག་ཏུ་གྲུབ་པའི་གི་རྣམ་གཞག་བྱེད་སྟངས་འདྲ་པོ་དེ་ཚོ་ཅིག་ཤེས་ཐུབ་པ་ཡིན་ན། ཨ་ནི་རང་ལུགས་ཀྱི་བདག་མེད་ཀྱི་ལྟ་བ་གཏན་ལ་འབེབས་པའི་གི་དེ་ནི་ག་སོ་གཏན་ལ་འབེབས་པ་ལ་ཕན་ཐོགས་དང་། ཨ་ནི་དེ་འདྲ་ཡོད་རེད་ཟེར་ག་མི་དེ་སྡུག་ཅག་ཡིན་པ་ངོས་འཛིན་བྱེད་ཐུབ་ན། ཨ་ནི་མི་དེ་དང་ཐག་རིང་རུ་བཏང་ཡ་ལ་ཕན་ཐོགས་ཡོད་རེད་ད། རེད་བ། ཨ་ལས་སྔོན་ལ་མི་དེ་ཡག་པོ་རེད་འདུག་རེད་མི་འདུག་བརྟག་དཔྱད་བཏང་། ཨ་ནི་ཡག་པོ་རེད་འདུག་རེད་མི་འདུག་བརྟག་དཔྱད་བཏང་འོང་དུས་སྐབས་ལ་མི་དེ་དཔེ་སྡུག་ཅག་ཞེ་པོ་ཅིག་ཡིན་པ་དེ་ངོས་འཛིན་བྱས་ཚར་སོང་ན། ཨ་ནི་ཁོ་དང་ཐག་རིང་རུ་བཏང་ཡ་དང་ཁོ་སྤང་ཡ་དང་ཁོ་དང་འབྲེལ་བ་མི་བྱེད་པ་དེ་ལས་སླ་པོ་ཆགས་ཀྱི་རེད་བ། འོ་དེ་ནང་བཞིན་བྱས་ནས་ཕ་གི་ཕྱི་རོལ་པའི་གྲུབ་མཐའ་དེ་གས་དེ་གི་བདག་ཡོད་པ་འདོད་སྟངས་སྐོར་དེ་གས་དེ་གསལ་པོ་ཅིག་ཤེས་སོང་བ་ཡིན་ན་ཨ་ནི་བདག་ཏུ་གྲུབ་པ་བཀག་སྟངས་དེ་ཁོ་རང་གི་ག་རེ་ཟེར་དགོས་རེད། དེ་འདྲའི་གི་བདག་དེ་ཕར་བཀག་སྟངས་ཀྱི་ཐོག་ལ་ཕན་ཐོགས་ཡོད་དེ་ཨ་ནི་ཕྱོགས་གཅིག་ནས་དེ་རེད། གཉིས་པ་དེ་དེ་རེད། ག་རེ་ཟེར་དགོས་རེད། ད་འདི་ནང་ནས་ཚིག་གཅིག་གི་སྐད་ཆ་བཤད་ཡོད་རེད་བ། ཚིག་གཅིག་གི་སྐད་ཆ་བཤད་ཡ་དེ་ག་རེ་ཞུ་ཡ་ཡིན་ཟེར་ན་ངས་སྔོན་མ་ན་ཡང་མ་ཤེས་ཀྱི་ཞུས་མྱོང་དྲན་སོང་། བྱས་ཙང་ག་རེ་ཟེར་དགོས་རེད། ཨ་ནི་གང་ལྟར་ཀྱང་བདག་མེད་ཟེར་མཁན་དེ་ཁས་ལེན་མཁན་དེ་ཟེར། ད་འཇིག་རྟེན་འདིའི་ཐོག་ལ་གྲུབ་མཐའ་ག་ཚོད་ཡོད་རེད། ཡོངས་གྲགས་ཀྱི་གྲུབ་མཐའ་ག་ཚོད་ཡོད་རེད། གྲུབ་མཐའ་ཡོངས་སུ་རྫོགས་པའི་ནང་ལ་ནང་པའི་གྲུབ་མཐའ་མ་གཏོགས་ ཨ་ནི་ཆོས་ཐམས་ཅད་བདག་མེད་ཡིན། བདག་མེད་ཁས་ལེན་མཁན་གྱི་གྲུབ་མཐའ་དེ་སུ་གཅིག་ཡོད་མ་རེད་ཟེར། ད་དེ་ཐག་ཆོད་ནས་ཞུ་ཐུབ་པ་ཅིག་རེད། ག་རེ་ཟེར་དགོས་རེད། དེ་ནི། ད་དེ་འདྲ་ཡིན་ཙང་ཨ་ནི་གནས་ཚུལ་ཡ་མཚན་པོ་འདྲ་བོ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི། ད་ལྟ་ང་ཚོ་དེ་རྒྱ་གར་གྱི་དེ་ནི་ང་ཚོ་ཚན་རིག་པའི་ནང་ལ་ད་ལྟ་རྒྱ་གར་ནང་ལ་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་ཚན་རིག་པ་གཙོ་བོའི་གྲས་རེད་ད། རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་ཚན་རིག་པ་གཙོ་བོའི་གྲས། རྒྱ་གར་གྱི་དེ་ནི་དཔེ་དངོས་ཁམས་རིག་པའི་ཐོག་ལ་དཔེ་རྒྱ་གར་རྒྱལ་ཡོངས་ལ་སྐད་གྲགས་ཡོད་ཅེས་པའི་ར་ཇ་ར་མ་ན་ཟེར་མཁན་དེ། བྱས་ཙང་ཁོ་རང་གི་དངོས་ཁམས་རིག་པ་ཀོན་ཊམ་ཕི་སི་ཟེར་ཡ་དེ། འདི་གི་ག་རེ་ཟེར་དགོས་རེད། ཚན་རིག་གི་ལྟ་གྲུབ་དེའི་ཐོག་ནས་བརྟག་དཔྱད་བྱས་པའི་བརྒྱུད་རིམ་གྱི་ཁྲོད་ལ། དེ་ནི་ཁོ་རང་གིས་ང་རང་ཚོ་དངོས་ཁམས་ཚན་རིག་གི་ནང་ལ་བཤད་བསྡད་པའི། དེ་ག་ཟེར་དགོས་རེད། ཕྱི་རོལ་གྱི་གཟུགས་ཅན་གྱི་དངོས་པོ་ལ་འདུག་སེ་ནས་བརྟག་དཔྱད་ཞིབ་ཕྲ་བྱས་འོང་དུས་སྐབས་ལ་བར་ཅིག་ལ་ཡལ་ནས། ཨ་ནི་རང་ངོས་ནས་གྲུབ་པའི་སྟོང་པ་ཆགས་འགྲོ་གི་རེད་ཟེར་ཡ་གི། བརླག་འགྲོ་གི་རེད་ཟེར་ཡ་གི་དེའི་གནས་ཚུལ་དེ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་ཟེར་དགོས་རེད། ཨ་ནི། ལོ་2000་མ་ཟིན་ཟིག་གི་གོང་ནས་ཨ་ནི་གསུངས་ཚར་བཞག་ད་དཔེ་ཡོངས་གྲགས་བྱས་ནས་གསུངས་པ་རེད་བ། བྱས་ཙང་དེ་གི་རྟགས་མཚན་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོ་ནང་པས་བཤད་བསྡད་པའི་གང་ཟག་གི་བདག་མེད་ཟེར་ཡ་དང་། རང་ངོས་ནས་མེད་པ་ཟེར་ཡ་དང་བདག་མེད་ཟེར་ཡ་དང་སྟོང་ཉིད་ཟེར་ཡ་དེ་གས་དེ་དངོས་གནས་དྲང་གནས་ཀྱི་དཔེ་ག་རེ་ཟེར་དགོས་རེད། དངོས་ཡོད་དང་མཐུན་པ་ཡིན་པ། ཚན་རིག་གི་ལུགས་ནས་བརྟག་དཔྱད་ཅིག་བཏང་པ་ཡིན་ན་དེ་ལ་ཏོག་ཙམ་ཐག་ཉེ་པོ་དང་ར་འཕྲོད་པོ་དང་། ཨ་ནི། དེ་འདྲའི་ཆགས་ཀྱི་ཡོད་པའི་གནས་ཚུལ་དེ་བསྟན་གྱི་ཡོད་དེ། ད་དེ་སྐད་ཆ་དེ། དེ་རིང་སང་ཉིན་ཁྱོད་རང་ཚོ་ཐུགས་སྣང་ཡོད་ན་མེད་ན་མི་ཤེས་མ་གཏོགས་སྐད་གྲགས་ཞེ་པོ་ཡོད་རེད། བྱས་ཙང་ཁོང་ནི་རྒྱ་གར་གྱི་དེ་ནི་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་ནང་ནས་མི་གཙོ་བོའི་གྲས་ཅིག་ཆགས་བསྡད་པ་རེད། ད་དེ་གི་ངས་དེ་སྐད་ཆ་དེ་བཤད་དགོས་ག་རེ། དེ་རྟགས་མཚན་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་རང་ཚོ་ནང་པས་བཤད་བསྡད་དེ་བདག་མེད་ཟེར་ཡ་དེ་དེ་ག་ཚོད་རྟོག་བཟོ་མ་ཡིན་པ། ཁོ་པའི་ཚན་རིག་རང་གི་བརྟག་དཔྱད་གཏོང་ན་ཅིག་ཐག་ཉེ་པོ་ཅིག་དང་དེ་ལ་ར་འཕྲོད་ཅིག་ཡོད་མཁན་ཅིག་ཡིན་པའི་རྟགས་མཚན་དེ་གསལ་རུ་འགྲོ་གི་ཡོད་རེད་བ། ད་དེ་ང་རང་ཚོ་ནང་པའི་གི་ཨ་ནི་ང་ཚོ་སངས་རྒྱས་ཀྱི་རྗེས་སུ་འཇུག་མཁན་གྱི་གང་ཟག་དེ་ཚོ་ཡིན་ན་དཔེ་དགའ་པོ་བྱེད་དགོས་ཡ། རེད་བ། ཁོ་ཕ་གིའི་ག་རེ་ཟེར་དགོས་རེད། ཅིག་གྲུབ་མཐའ་མང་ཆེ་བ་ཅིག་རྟོག་བཏགས་ཀྱི་ཐོག་ནས་ཅིག་བཟོ་བཞག་ཡོད་ཀྱི་ར། ཁོ་རང་བསམ་བློ་གཏོང་ནས་དེ་དངོས་པོའི་གནས་ཚུལ་ལ་མེད་མཁན་གྱི་རྟོག་བཏགས་ཀྱི་ཐོག་ནས་ཅིག་བཟོ་བཞག་ཡོད་དེ་འདྲ་མ་ཡིན་པ། བདག་མེད་ཟེར་ཡ་འདྲ་པོ་དང་། ཅིག་ཨ་ནི་སྟོང་ཉིད་ཟེར་ཡ་འདྲ་པོ་དེ་ཚོ་དངོས་ཡོད་ཀྱི་བརྟག་དཔྱད་བཏང་འོང་དུས་སྐབས་ལ་ཚན་རིག་པ་ཚོ་ཚུར་ལབ་ཡོང་གི་ར། ཨོ་འདི་ང་རང་ཚོ་གཞི་ནས་ཧ་གོ་རེད་མ་གཏོགས་མགོན་པོ་ཀླུ་སྒྲུབ་ཀྱིས་ལོ་2000་མ་ཟིན་ཟིག་གོང་ནས་བཤད་ཚར་འདུག་ད་ཟེར་སྐད་ཆ་དེ་བཤད་ཡོང་དུས། ཏག་ཏག་དེ་ང་ཚོ་ཅིག་དགའ་པོ་བྱེད་ཀྱི་མི་ནས་ཆགས་ཀྱི་ཡོད་རེད། དེ་ངས་མེད་ཞོར་ལ་ཞུ་ཡ་ཡིན། ད་ག་རེ་ཟེར་དགོས་རེད། དེ་གཅིག་བྱས་རེད་བ། ད་འདི་ནང་ལ་ག་རེ་ཟེར་དགོས་རེད། ཨ་ནི། གྲུབ་མཐའི་ནང་ལ་རང་སྡེ་གི་གྲུབ་མཐའ་དང་གཞན་སྡེ་གི་གྲུབ་མཐའ་གཉིས། ཨ་ནི་གསུང་དགོས་ཡ་གི་རྒྱུ་མཚན་གཉིས་གསུང་ཡ་དེ་རེད་དོ། ད་གྲུབ་མཐའ་གཞན་པ་དེ་ཚོ་ནང་ལ་བྱས་ན་ད་དུང་དེའི་སྒང་གཅིག་སྣོན་པ་ཡོད་རེད། སྣོན་པ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ནང་པའི་གྲུབ་མཐའ་གི་གཞུང་ལུགས་ཕལ་མོ་ཆེ་གི་ནང་ལ། ཨ་ནི་ཕྱི་རོལ་པའི་གྲུབ་མཐའ་དེ་སྔོན་ལ་བཤད་ཀྱི་རེད། དེའི་གཞུག་གུ་དེ་ལ་ནང་པའི་གྲུབ་མཐའ་དེ་བཤད་ཀྱི་རེད། དེ་བཤད་དགོས་པའི་གནད་འགག་གཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ཕྱི་རོལ་པའི་གྲུབ་མཐའ་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་བཤད་ཚར་བའི་རྗེས་ལ་ནང་པའི་གྲུབ་མཐའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་བཤད་འོང་དུས། ཨ་ནི་ནང་པའི་གྲུབ་མཐའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་བཤད་འོང་དུས་སྐབས་ལ་རང་བཞིན་གྱིས་ཨ་ནི་ཕྱི་རོལ་པའི་གྲུབ་མཐའ་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ལོག་པ་ཡིན་པ་དེ་ཤེས་འགྲོ་གི་ཡོད་རེད། དང་པོ་གྲུབ་མཐའ་བསྡུ་བ་འདྲ་པོ་དེ་གཅིག་བཤད། དེའི་འོག་ལ་གྲུབ་མཐའ་སྤུས་དག་པོ་དེ་བཤད་འོང་དུས། བྱས་ཙང་འོག་མ་འོག་མ་བཤད་ཟིན་དུས་དེ་གི་གོང་མ་དེ་གས་དེ་དཔེ་ད་རང་བཞིན་གྱིས་ཁོ་རང་ཨ་ནི་གྲུབ་མཐའ་དེ་གྲུབ་མཐའ་ལོག་པ་ཡིན་པ་དང་གྲུབ་མཐའ་ཡང་དག་པ་མ་ཡིན་པ་དེ་ཤེས་ཐུབ་ཀྱི་ཡོད་རེད། ད་དེ་དགོས་པ་གཅིག་དེ་རེད། ཕྱི་རོལ་པའི་གྲུབ་མཐའ་དང་པོ་བཤད་ནས་ནང་པའི་གྲུབ་མཐའ་གཞུག་གུ་བཤད་དགོས་ཡ་གནད་འགག་དེ་ཡང་ཕྱོགས་གཞན་པ་གཅིག་ནས་ཨ་ནི་དེ་འདྲའི་ཆགས་བསྡད་རེད། ད་དུང་དགོས་པ་གཞན་དུ་བཤད་མང་པོ་ཡོད་རེད། ཁ་སང་ང་ཚོ་གྲུབ་མཐའ་མགོ་མ་ཚོས་པའི་སྔོན་ལ་ངས་དགོས་པ་མང་པོ་ཞུས་བསྡད་པ་ཡིན་པ། དེ་གས་དེ་བཞག་ཆོག་གི་རེད། འདི་ཞུ་ཡ་གཅིག་ཡིན། ད་དེ་ནང་ལ་ག་རེ་གསུངས་འདུག་ཟེར་ན། བདག་མེད་ཕྲ་རགས་རིམ་པ་བཞིན་དུ་ངེས་པར་བྱ་བའི་ཆེད་དུ་རང་གཞན་གྱི་གྲུབ་མཐའི་རྣམ་གཞག་མདོར་བསྡུས་ཏེ་བརྗོད་པ་ལ་གཉིས་ཟེར་འདུག་བ། རང་གཞན་གྱི་གྲུབ་མཐའི་རྣམ་གཞག་མདོར་བསྡུས་ཏེ་བརྗོད་པ་ལ་གཉིས་ཟེར་འདུག་བ། དེ་བྱེད་དུས་ཙ་ནས་ང་རང་ཚོ་ནམ་རྒྱུན་གྲུབ་མཐའ་གི་མིང་བཏགས་འོང་དུས་ཙ་ནས་ནང་པའི་གྲུབ་མཐའ་དེ་ལ་རང་སྡེ། ཨ་ནི་ཕྱི་རོལ་པའི་གྲུབ་མཐའ་དེ་ལ་གཞན་སྡེ། རང་སྡེ་ཟེར་དུས་ནང་པའི་གྲུབ་མཐའ། སངས་རྒྱས་ཀྱི་གྲུབ་མཐའ། གཞན་སྡེ་ཟེར་དུས་སྐབས་ལ་ང་ཚོ་མུ་སྟེགས་པའི་གྲུབ་མཐའ་དེ་རེད་བ། རང་སྡེ་དང་གཞན་སྡེ་ཟེར་ནས་མིང་བཏགས་དུས་སྐབས་ལ་དུ་ཟེར་ནས་བཏགས་ཐུབ་ཅིག་བྱས། རང་སྡེ་ཟེར་དུས་སངས་རྒྱས་པའི་གྲུབ་མཐའ་དེ་བྱས། གཞན་སྡེ་ཟེར་ཡ་དེ་མུ་སྟེགས་པའི་གྲུབ་མཐའ་དེ་རེད་བ། དེ་ནང་བཞིན་བྱས་ནས་ནང་པ་ཟེར་དུས་ཙ་ནས་སངས་རྒྱས་པའི་གྲུབ་མཐའ་དེ་བྱས། ཨ་ནི་ཕྱི་རོལ་པ་ཟེར་དུས་སྐབས་ལ་མུ་སྟེགས་པའི་གྲུབ་མཐའ་དེ་རེད་བ། དེ་འདྲ་ཡིན་ཙང་ནས་ང་ཚོ་རང་སྡེ་དང་གཞན་སྡེ་ཟེར་ཡ་དེ་དང་། ནང་པ་དང་ཕྱི་རོལ་པ་ཟེར་ཡ་གི་མིང་བྱས་པ་རེད་བ། ནང་པའི་གྲུབ་མཐའ་དང་ཕྱི་རོལ་པའི་གྲུབ་མཐའ་ཟེར་ཡ་གི་མིང་དེ་ནང་པའི་གསུང་ཆོས་རེད་དེ། གྲུབ་མཐའ་གི་མིང་དེ་ཨ་ནི་གཞན་སྡེ་གི་གཞུང་ལུགས་ནང་ལ་ཡོད་རེད། རང་སྡེ་གི་གཞུང་ལུགས་ནང་ལ་ཡོད་རེད། སངས་རྒྱས་ཀྱི་གཞུང་ལུགས་ནང་ལ་ཡོད་རེད་མ་གཏོགས། རང་སྡེ་དང་གཞན་སྡེ་ཟེར་ཡ་དང་། ཨ་ནི་ནང་པ་དང་ཕྱི་རོལ་པའི་གྲུབ་མཐའ་ཟེར་ཡ་དེ་ནང་པའི་གསུང་ཆོས་རེད། དཔེར་ན་ཆ་བཞག་ན་ང་ཚོ། སྔོན་ལ་དེ་ཞུས་ན་དེ་ཞུ་གི་དེ་ལ་ངས་ད་དེ་རྒྱུ་མཚན་དེ་ཞུ་གི་མ་རེད་པས། དཔེར་ན་ཆ་བཞག་ན་རང་སྟེང་དུ་གཞན་བརྟེན་ཟེར་ན་ད་ལྟ་ན་ངས་དེ་ཙ་ནས་འདི་ནང་ལ་རང་སྟེང་དུ་གཞན་བརྟེན་ཟེར་ཡ་དེ་རང་བཞིན་གྱི་གྲུབ་མཐའ་ཟེར་དུས་སྐབས་ལ་ཡང་ཕྱི་ནང་ཟེར་ཡ་དེ་སྐད་དེར་བརྗོད་པའི་བཟོ་འདྲ་ཞིག་འདུག་དེ་ཡིན་ལོགས་ཀ་རེད་དེ། རང་སྟེང་ཟེར་ཡ་ཅིག་ཡོད་རེད་བ། རང་སྟེང་ཟེར་རང་སྟེང་བྱས་ནས་གསུངས་ཡོང་དུས་ཙ་ནས་རང་སྟེང་ཟེར་དུས་ཙ་ནས། རང་ཉིད་ག་རེ་ཟེར་བ་རེད། སྡེ་ཚན་ག་རེ་ནང་ཡོད་ན་ཡང་དེ་ལ་རང་སྟེང་ཟེར་གི་རེད་བ། དཔེར་ན་ཚོགས་པ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་སོ་སོའི་ཚོགས་པ་ག་བ་ནང་ཡོད་པ་ཡིན་ན་སོ་སོ་ཡོད་ས་གི་ཚོགས་པ་དེ་ལ་རང་གི་ཚོགས་པ་དང་། སོ་སོ་མེད་ས་གི་ཚོགས་པ་གཞན་པ་དེ་ལ་གཞན་གྱི་ཚོགས་པ་ཟེར། དེ་འདྲ་ཡིན་ཙང་རང་སྟེང་དུ་གཞན་བརྟེན་ཟེར་དུས་སོ་སོ་གང་དུ་ཚུད་ས་དེ་ལ་རང་གི་སྡེ་པ་དང་སོ་སོ་མ་ཚུད་པའི་གི་དེ་སྡེ་ཚན་འདྲ་པོ་དུ་སྡེ་དེ་ལ་གཞན་སྡེ་ཟེར། དེ་ཟེར་དུས་དེ་ནང་པའི་གི་ཁོ་མིང་བཏགས་རྒྱུ་ཆགས་དེ་ར། ནང་པ་ཁོ་རང་ཡོད་ས་དེ་སངས་རྒྱས་པའི་གི་དེ་ནི་གྲུབ་མཐའ་དེ་ནང་ལ་ཡོད་དུས་སྐབས་ལ་དེ་ལ་རང་སྡེ་ཟེར། ཁོ་རང་མེད་ས་དེ་ག་རེ་ཟེར་དགོས་རེད། ཕྱི་རོལ་པའི་གྲུབ་མཐའ་མུ་སྟེགས་པའི་གྲུབ་མཐའ་དེ་ལ་གཞན་སྡེ་ཟེར་མིང་བཏགས་ཡ་དང་། དེ་ནང་བཞིན་བྱས་ནས་ནང་པ་ཟེར་དུས་སྐབས་ལ། ག་རེ་ཟེར་སངས་རྒྱས་པ་ཁོ་རང་ཡོད་ས་དེ་ལ་ནང་། ཁོ་རང་གི་གྲུབ་མཐའ་ནང་ལ་མེད་བསྡད་པའི་གི་གྲུབ་མཐའ་དེ་ལས་འདས་པའི་གི་གྲུབ་མཐའ་གཞན་པ་དེ་ལ་ཕྱི་ཟེར་ཡ་དེ་ནང་པའི་སྐད་ཆ་རེད་མ་གཏོགས། ཕྱི་རོལ་པ་ཁོ་རང་ཚོ་སྐད་ཆ་བཤད་དུས་སྐབས་ལ་ཁོ་རང་ཚོ་ཡོད་ས་དེ་ལ་ནང་ཟེར་གི་རེད། སངས་རྒྱས་ལ་ཁ་ཚུར་ལོག་བྱས་ཕྱི་ཟེར་གི་རེད་བ། དེ་ནང་བཞིན་བྱས་ནས་ཁོ་རང་ཚོ་ཡོད་ས་དེ་ལ་རང་སྡེ་ཟེར་གི་རེད། ང་རང་ཚོ་ཡོད་ས་དེ་ལ་གཞན་སྡེ་ཟེར་གི་རེད་བ། དེ་ཡིན་ཙང་ད་ལྟ་རང་སྡེ་དང་གཞན་སྡེ་ཟེར་ཡ་དེ་ང་རང་ཚོ་ནང་པའི་གྲུབ་མཐའ་ལ་ཞུགས་མཁན་དང་། ཨ་ནི་ནང་པའི་གྲུབ་མཐའ་གཞིར་བཟུང་གི་ཐོག་ནས་བྱས་པ་ཡིན་ན་སོ་སོ་ཡོད་ས་གི་ཕྱོགས་དེ་ལ་རང་སྡེ་དང་སོ་སོ་མེད་ས་གི་ཕྱོགས་དེ་ལ་གཞན་སྡེ། སོ་སོ་ཡོད་ས་གི་ཕྱོགས་དེ་ལ་ཚུད་དེ་ཡོད་ན་ནང་པ་དང་། སོ་སོ་ཡོད་ས་གི་ཕྱོགས་དེ་ལ་ཚུད་མེད་ན་ཕྱི་རོལ་པ་འདུག་ཟེར་ནས་གསུང་གི་ཡོད་རེད། དཔེར་ན། ཆུ་བོ་འདྲ་བོ་གཅིག་གིས་ཕ་རོལ་ཏུ་ཚུ་རོལ་སྐད་ཆ་བཤད་དུས་སྐབས་ལ་གང་ཅི་བཤད་དགོས་རེད། སོ་སོ་ཡོད་ས་གི་ཕྱོགས་དེ་ལ་ཚུ་རོལ་ཟེར་གི་རེད་བ། གང་ཟག་ཁོ་རང་ག་བ་བསྡད་ཡོད་ན་ཡང་། གང་ཟག་ཁོ་རང་རྒྱ་མཚོ་འདྲ་བོ་གཅིག་ཆུ་བོ་འདྲ་བོ་གཅིག་ནི་ཆུ་བོ་གི། གང་ཟག་བསྡད་ས་དེ་ལ་ཚུ་རོལ་ཟེར་གི་རེད་བ། གང་ཟག་རང་ཉིད་མི་བསྡད་ས་དེ་ལ་ཕ་རོལ་ཟེར་གི་རེད་བ། ད་ཕར་ཕྱོགས་དེ་ཡོད་མཁན་གྱི་གང་ཟག་དེ་སོ་སོ་ཡོད་ས་དེ་ལ་ཚུ་རོལ་ཟེར་གི་རེད་བ། སོ་སོ་མེད་ས་དེ་ལ་དེ་ནི་ཕ་རོལ་ཟེར་གི་རེད་བ། དེ་འདྲ་བོ་འདྲ་ཞིག་རེད། དེ་ཁོ་ག་རེ་ཟེར་དགོས་རེད། ཕྱི་ནང་གི་སྐད་ཆ་བཤད་ཡ་དེ། ཁོ། སོ་སོ་གང་དུ་ཚུད་ས་གི་གྲུབ་མཐའ་དེའི་བདེ་སྡུག་གི་ཐོག་ནས་སྐད་ཆ་བཤད་པ་རེད། རང་སྡེ་དང་གཞན་སྡེ་ཟེར་ཡ་དེ་བོ་ད་ག་རང་རེད། ད་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། རང་བཞིན་གྱི་གྲུབ་མཐའི་རྣམ་གཞག་མདོར་བསྡུས་ཏེ་བརྗོད་པ་ལ་གཉིས་གསུངས་འདུག་བ། ད་རང་བཞིན་གྱི་གྲུབ་མཐའི་རྣམ་གཞག་མདོར་བསྡུས་ཀྱིས་གསུང་གི་ཡིན་གསུང་གི་བ་རེད། འདི་ནང་གྲུབ་མཐའ་འདི་གི་རེད་བ། ད་དང་པོ་ག་རེ་ཡོད་རེད་པས་ཟེར་ན། ཨ་ནི། སྤྱིར་བསྟན་པ་དང་བྱེ་བྲག་ཏུ་བསྟན་པ། སྤྱིར་བསྟན་པ་ཟེར་དུས་ཙང་ནི། གྲུབ་མཐའ་སྤྱི་གི་སྐད་ཆ་དེ་གཅིག་བཤད་ཀྱི་ཡིན་ཟེར་གི་བ་རེད། དེའི་གཞུག་གུ་དེ་ལ་དེ་ནི། བྱེ་བྲག་ཏུ་བཤད་པ་ཟེར་དུས་སྐབས་ལ་ཨ་ནི། རང་སྡེ་དང་གཞན་སྡེ་གི་གྲུབ་མཐའ་དེ་སོ་སོ་བྱས་ནས་བཤད་པ་དེ་ལ། བྱེ་བྲག་ཏུ་བཤད་པ་ཟེར་གི་བ་རེད། ད་འདི་མདོར་བསྡུས་ཏེ་བརྗོད་པ་ལ་གཉིས། སྤྱིར་བསྟན་པ་དང་བྱེ་བྲག་ཏུ་བསྟན་པ་ཟེར་ཡ་དེ་འདི་སྐད་ཆ་ཞིག་འདུག་བ། འདི་ས་བཅད་ཟེར་ཡ་དེ་རེད་འདི། ཨ་འདྲས་བྱས་ནས་མར་ས་བཅད་དབྱེ་བ་ཕྱེ་ཡ་ཅིག་ཡོད་རེད་བ། ས་བཅད་དང་འདུག་ཟེར་ནས་ས་བཅད་བྱེད་ཡ་དེ་གཞུང་ལུགས་ཀྱི་མར་ས་བཅད་བྱེད་ཡ་དེ། ཨ་ནི་བོད་ཀྱི་ང་ཚོ་ག་རེ་ཟེར་གཞུང་ལུགས་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་རེད། ཐུན་མོང་མ་ཡིན་པའི་གི་གཞུང་ལུགས་རྩོམ་སྟངས་ཅིག་རེད། དེ་མ་གཏོགས་རྒྱ་གར་གྱི་བསྟན་བཅོས་དང་བཀའ་འགྱུར་ནང་ལ་ས་བཅད་ཟེར་ཡ་དེ་ཡོད་མི་ད་བ་རེད་ད། རྒྱ་གར་གྱི་བཀའ་བསྟན་བཅོས་ནང་ལ་ས་བཅད་ཟེར་ཡ་དེ་རྩ་ནས་ཡོད་མ་རེད། ས་བཅད་ཡོད་མཁན་གྱི་རྒྱ་གར་གྱི་བཀའ་འགྱུར་དང་བསྟན་བཅོས་རྩ་ནས་མཇལ་ཡ་ཡོད་མ་རེད། ས་བཅད་ཟེར་ཡ་དེ་བོད་པའི་ཐུན་མོང་མ་ཡིན་པའི་གི་ད་གཞུང་ལུགས་རྩོམ་སྟངས་ཀྱི་ག་རེ་ཟེར་ཐུན་མོང་མ་ཡིན་པའི་གི་ད་བོད་པའི་གི་རྣམ་དཔྱོད་ཀྱི་རྩལ་ལས་དེ་བྱ་རྒྱུ་གི་རིག་པ་ཅིག་རེད། འོ་དེ་ཟེར་བཞག་པའི་གནད་འགག་ཆེན་པོ་གཅིག་རེད་ཨ། ད་ད་ལྟ་འདི་ནང་ལ་སྤྱིར་བསྟན་པ་དང་བྱེ་བྲག་ཏུ་བསྟན་པ་ཟེར་དུས་སྤྱིར་བསྟན་པ་ཟེར་དུས་སྐབས་ལ་དོན་དག་དེ་ག་རེ་ཟེར་དགོས་པ་རེད་ཟེར་ན། ཨ་ནི་སྤྱིར་བཏང་གི་ཨ་ནི་གྲུབ་མཐའི་སྐད་ཆ་དེ་བཤད་དགོས་པ་རེད། བྱེ་བྲག་ཏུ་བསྟན་པ་ཟེར་དུས་སྐབས་ལ། དེའི་བྱེ་བྲག་དེ་མར་ཞིབ་ཚགས་པོ་བྱས་ནས་ཨ་ནི་ཕྱི་རོལ་པའི་གྲུབ་མཐའ་དང་ནང་པའི་གྲུབ་མཐའ་སོ་སོ་ཕྱེ་ནས་བཤད་ཡ་དེ་ལ་བྱེ་བྲག་ཏུ་བཤད་པ་ཟེར་དེ་ཟེར་དགོས་པ་རེད། ད་དང་པོ་ཨ་ནི་སྤྱིར་བསྟན་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། གྲུབ་མཐའ་ཞེས་པའི་ཐ་སྙད་དེ་རང་བཟོ་མ་ཡིན་ཏེ། སངས་རྒྱས་ཉིད་ཀྱིས་ཨ་ནི་ལུང་ལས་གསུངས་པའི་ཕྱིར་གསུངས་རེད་བ། ད་དེའི་སྐོར་ལ་ཨ་ནི་དོན་དག་ཏོག་ཙམ་བཤད་དགོས་རེད་ཟེར། ག་རེ་ཟེར་དགོས་རེད་ཟེར་ན། སྤྱིར་བཏང་གི་གྲུབ་མཐའ་ཟེར་ཡ་དེ། སྤྱིར་གྲུབ་མཐའ་ཟེར་ཡ་གི་མིང་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ནང་ལ་ཡོད་པ་མདོ་ནང་ལ་ཡོད་པ་ཙམ་དུ་མ་ཟད། ཨ་ནི་གྲུབ་མཐའ་བཞི་ཀའི་མིང་དེ་ཨ་ནི་སངས་རྒྱས་ཀྱི་མདོ་ནང་ལ་ཧ་ཅང་གསལ་པོ་བྱས་ནས་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ། ཞེ་པོ་བྱས་ནས་གསལ་པོ་བྱས་ནས་ཡོད་རེད། དེ་ཡོད་ས་གི་དེ་ནི་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ། ག་ཟེར་མང་ཆེ་ཤོས་དེ། མདོ་སྔགས་གཉིས་ཀྱི་ནང་ནས་སྔགས་ཀྱི་གཞུང་ལུགས་ནང་ལ་ཡོད་རེད། མང་ཆེ་བ་དེ་སྔགས་ཀྱི་གཞུང་ལུགས་ནང་ལ་ཨ་ནི་གྲུབ་མཐའ་བཞི་གི་སྐོར་དེ་མང་པོ་འདུག་སྤྱིར་བཏང་གི་མདོ་གི་གཞུང་ལུགས་མདོ་སྔགས་གཉིས་ཀྱི་ནང་ནས་མདོ་ཡི་བཀའ་འགྱུར་དེ་ཚོ་ནང་ལ་བྱས་པ་ཡིན་ན་སྤྱིར་གྲུབ་མཐའ་བཞི་ཡོད་ན་རེད་འདུག་ཡིན་ན་ཡང་ཏོག་ཙམ་ཉུང་ཉུང་རེད་ཤག་སྟེ། ཏོག་ཙམ་ཉུང་ཉུང་རེད་ཤག་སྤྱིར་བཏང་གི་ང་ཚོ་གྲུབ་མཐའ་ཟེར་ཡ་གི་ཐ་སྙད་ཡོད་པ་ཙམ་དུ་མ་ཟད། ནང་པའི་གྲུབ་མཐའ་བཞི་གི་དེ་ནི་ཕའི་ཐ་སྙད་དེ་གི་དེ་ཡང་མདོ་ནང་ལ་གསལ་པོ་བྱས་ནས་ཐོན་གོ་བ་རེད། འོ་ད་དེ་རེད། དེ་ནས་ག་རེ་ཟེར་དགོས་རེད། ང་རང་ཚོ་ད་ལྟ་ང་རང་ཚོ་སློབ་དེབ་ཀྱི་ གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ། སྤྱིར་བཏང་གི་གྲུབ་མཐའ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནས་གསུངས་ཡོད་རེད་ཟེར་ཡ་ཅིག་མ་གཏོགས། ཨ་ནི་གྲུབ་མཐའ་བཞི་གི་སྐོར་དེ་གསུངས་ས་གི་སངས་རྒྱས་ཀྱི་མདོ་དྲངས་ཡོད་མ་རེད། ཡིན་ན་ཡང་མདོ་ནང་ལ་ཡོད་རེད། ད་ང་ཚོ་ག་རེ་ཟེར་དགོས་རེད། སྔགས་ཀྱི་མདོ་དང་། ཨ་ནི་ང་ཚོ་མདོ་སྔགས་གཉིས་ཀྱི་ནང་ནས་མདོ་ཕྱོགས་ཀྱི་སངས་རྒྱས་ཀྱི་གསུང་རབ་དང་སྔགས་ཕྱོགས་ཀྱི་གསུང་རབ་གཉིས་ཀ་ནང་ལ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པའི་གྲུབ་མཐའ་ཟེར་ཡ་གི་ཐ་སྙད་དེ་ཁ་གསལ་པོ་བྱས་ནས་འདུག་ཨང་། ད་འདིའི་ནང་ལ་གྲུབ་མཐའ་ཞེས་པའི་ཐ་སྙད་དེ་རང་བཟོ་མ་ཡིན་ཏེ་སངས་རྒྱས་ཀྱི་ལུང་ལས་གསུངས་པའི་གསུངས་འདུག་ད་ལུང་གཅིག་དྲངས་ཡོད་རེད། འདི་ནི་ལུང་དེ་ག་རེ་ཟེར་ན་ལུང་དེ་གལ་ཆེན་པོ་ཆགས་ཡོད་རེད། ལོ་ཀ་བཤེས་པའི་མདོ། སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་ཀ་བཤེས་པའི་མདོ་ནང་ལ་ཨ་ནི། གསུང་ཡ་དེ་ག་རེ་གསུངས་ཡོད་རེད་ཟེར་ན། ད་ལོ་ཀ་བཤེས་པའི་མདོ་ཁོ་རང་ལྟ་བ་ཡིན་ན་གོང་ནས་མར་རིང་པོ་ཡོད་རེད། ཨ་ནི་ལོ་ཀ་བཤེས་པའི་མདོ་ནང་ལ་མར་སྡོམ་རྒྱག་པ་དེ་ག་ལ་ག་རེ་གསུངས་ཡོད་རེད་ཟེར་ན། ང་ཡི་ཆོས་ཚུལ་རྣམ་གཉིས་ཏེ། བསྟན་པ་དང་ནི་གྲུབ་མཐའ་འོ་གསུངས་ཡོད་རེད། བྱིས་པ་རྣམས་ལ་བསྟན་པ་བཤད། རྣལ་འབྱོར་པ་ལ་གྲུབ་མཐའ་འོ། ཨོ་ད་དེ། གྲུབ་མཐའ་གི་ཐ་སྙད་དེ། ཨ་ནི་ལོ་ཀ་བཤེས་པའི་མདོ་ནང་ལ་ཧ་ཅང་གི་གསལ་པོ་ཡོད་པའི་གི་ཤེས་བྱ་ཅིག་དེ་ཆགས་བསྡད་པ་རེད། འདིའི་ཁ་ཐུག་ད་ནི་ང་ཚོ་ཚིག་དེ་དེ་མ་ཐག་དྲངས་མི་འདུག་ཨ། ཨ་ནི་འདིའི་ཁ་ཐུག་གི་ལོ་ཀ་བཤེས་པའི་གི་མདོ་དེ་ངས་སྔོན་མ་ཀློག་མྱོང་། དེ་ནང་ག་རེ་གསུང་གི་ཡོད་རེད་ཟེར་ན། ལོ་ཀ་བཤེས་པའི་མདོ་ནང་ག་རེ་གསུང་གི་ཡོད་རེད་ཟེར་ན། གྲུབ་མཐའ་ཟེར་ཡ་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཡོད་པ་གཅིག་པུ་མ་ཡིན་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ནང་བྱུང་བ་གཅིག་པུ་མ་ཡིན་པ། ཨ་ནི་འདས་པའི་སངས་རྒྱས་དང་མ་འོངས་པའི་སངས་རྒྱས་དང་ད་ལྟ་བཞུགས་པའི་སངས་རྒྱས་ཡོངས་སུ་རྫོགས་པའི་གི་གསུང་རབ་ཀྱི་ནང་ལ་གྲུབ་མཐའ་ཟེར་མཁན་དེ་ཡོང་གི་རེད། གྲུབ་མཐའ་ཟེར་མཁན་དེ་གསུངས་ཡོད་རེད་ཟེར་ནས་དེ་གསུངས་འདུག་ད་ལྟ་ལོ་ཀ་བཤེས་པའི་མདོ་ནང་ལ་ང་ཡི་ཆོས་ཚུལ་རྣམ་གཉིས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་མར་སྟོན་བཞག་རྒྱུ་གི་ཆོས་ཚུལ་དེ་ལ་གཉིས་ཡོད། གཅིག་དེ་ག་རེ་ཟེར་ན་སྟོན་པ་རེད། སྟོན་པ་ཟེར་དེ་བསྟན་བཅོས་པ་དེ་རེད། ད་སྟོན་པ་རེད། གཞན་པ་གཅིག་དེ་གྲུབ་མཐའ་རེད། ད་བསྟན་པ་དེ་ག་རེ་ལ་བཤད་དགོས་རེད་ཟེར་ན་བྱིས་པ་རྣམས་ལ་བསྟན་པ་བཤད། ད་ད་ནང་ང་རང་ཚོ་འདི་ནང་ལ་བྱིས་པ་ཟེར་ཡ་ཅིག་ཡོད་རེད། བྱིས་པ་དེ་སྤུ་གུ་ཆུང་ཆུང་ལ་གོ་རྒྱུ་ཡོད་མ་རེད་ད། བྱིས་པ་ཟེར་དུས་ཙང་ནས་ང་ཚོ་ག་རེ་ཟེར་དགོས་རེད། ལས་ཉོན་བཅས་པའི་རྣམ་དཔྱོད་ཀྱི་ཤེས་རབ་མེད་མཁན། དཔེར་ན་ང་ཚོ་བྱིས་པ་ཆུང་ཆུང་སྤུ་གུ་ཆུང་ཆུང་ཅིག་ཡིན་ན། ཁོས་ཟ་དགོས་ཡ་དང་ཟ་མི་དགོས་ཡའི་རྣམ་དབྱེ་དེ་ཕྱེ་གི་མ་རེད་བ། འགྲོ་དགོས་ས་དང་འགྲོ་མི་དགོས་ས་གི་རྣམ་དབྱེ་དེ་ཕྱེ་གི་མ་རེད་བ། སོ་སོ་གི་བྱེད་ཉན་རྒྱུ་ག་རེ་རེད། བྱེད་མི་ཉན་ཡ་ག་རེ་རེད། དེ་རྣམ་དབྱེ་དེ་ཕྱེ་གི་མ་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ། དེ་ཚོ་ལ་ལས་ཉོན་བཅས་པའི་རྣམ་དཔྱོད་མེད་རེད་བ། ད་དཔེར་ན་ཆ་བཞག་ན་ཅིག་ག་རེ་ཟེར་དགོས་རེད། ཅིག་བདག་མེད་པའི་ལྟ་བ་དང་། གྲུབ་མཐའ་ལ་སྦྱོང་བ་བྱས་པའི་ལས་ཉོན་བཅས་པའི་རྣམ་དཔྱོད་དང་། ལས་ཉོན་བློ་ལྡོག་བཅས་པའི་རྣམ་དཔྱོད་མེད་དེ་ཉིད་ཀྱིས་གང་ཟག་རྟོགས་ཟིན་དབང་པོ་རྟུལ་པོ། ཅིག་གྲུབ་མཐའ་བསྟན་པ་ཡིན་ན་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། གྲུབ་མཐའི་དོན་དག་ཤེས་མི་ཐུབ་མཁན། དེ་འདྲའི་གི་རིགས་དེ་ལ་མིང་ག་རེ་བཏགས་པ་ཟེར་ན་བྱིས་པ་ཟེར་གོ། ཁོ་རང་ལོ་ཚད་ཀྱི་ཆ་ནས་སྤུ་གུ་ཆུང་ཆུང་མ་རེད་དེ། ཡིན་ན་ཡང་ཀླད་པ་ལས་ཉོན་བཅས་པའི་རྣམ་དཔྱོད་དེ་བྱིས་པ་ནང་བཞིན་བློ་ལྡོག་རྣམ་པ་འབྱེད་མི་ཤེས་མཁན་ཅིག་ཡིན་པའི་ཆ་ནས་ཁོ་ལ་མིང་བྱིས་པ་བཏགས་པ་རེད། ད་བྱིས་པ་དེ་ལ་ག་རེ་བསྟན་དགོས་རེད་ཟེར་ན་བསྟན་པ་བཤད། བསྟན་པ་བཤད་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ཁོ་རང་གིས་ཇི་ལྟར་འདོད་པ་དང་མཚུངས་པའི་ཆོས་ཅིག་བསྟན་ནས་བཞག་དགོས་རེད་མ་གཏོགས། ད་དེ་ལ་ཅིག་བདེན་བཞི་མི་རྟག་སོགས་16་དང་བདག་མེད་དང་གཞི་ལམ་འབྲས་གསུམ་ཟེར་ཡ་དེ་འདྲའི་གི་གྲུབ་མཐའ་སྐད་ཆ་དེ་སྐོར་བཤད་ན་འགྲོ་ས་ཡོད་མ་རེད། འགྲོ་གི་མ་རེད། ཁོས་གོ་ཐུབ་གི་མ་རེད་ལ་བློ་ཡུལ་དུ་ཆུང་གི་མ་རེད། ད་དེ་ལ་གཙོ་བོ་ཁོ་རང་གི་སེམས་ཁོང་དུ་ཐོན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་པོ། ལས་དགེ་སྡིག་འདྲ་པོ། ག་སོགས་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་འདྲ་པོ། དེ་འདྲས་ཅིག་མར་གོ་བདེ་པོ་ཅིག་མར་བཤད་དགོས་རེད། དེ་བཤད་པ་ཡིན་ན་གྲུབ་མཐའ་ལ་ཞུགས་དགོས་ཀྱི་ཡོད་མ་རེད། ཨ་ནི་དེ་འདྲས་དེ་ལ་ཨ་ནི་བྱིས་པ་རྣམས་ལ་བསྟན་པ་བཤད་ཟེར་དེ་ཟེར་དགོས་རེད་བ། རྣལ་འབྱོར་པ་ལ་གྲུབ་མཐའ་དགོས་ཟེར་དུས་སྐབས་ལ་རྣལ་འབྱོར་པ་ཟེར་དུས་བསམ་བློ་བཏང་མཁན་རྟོག་དཔྱོད་བྱེད་མཁན་དེ་ལ་ཟེར་དགོས་ར་གཙོ་བོ། རྣལ་འབྱོར་པ་ཟེར་ཡ་དེ་གཙོ་བོ་དེ་སེམས་ཀྱི་ཐོག་ནས་བསམ་བློ་གཏོང་མཁན་རྟོག་དཔྱོད་ཡག་པོ་བྱེད་མཁན། ལས་ཉོན་རྣམ་རྟོག་བཅས་པའི་ཤེས་རབ་ཡོད་མཁན། འོ་ད་དེ་ལ་ག་རེ་བཤད་དགོས་རེད་ཟེར་ན་གྲུབ་མཐའ་བཤད་དགོས་རེད། བདག་མེད་ཕྲ་རགས་དང་བདེན་བཞི་མི་རྟག་སོགས་16་དང་། དེ་ནས་བདག་མེད་ཕྲ་རགས་ཀྱི་ཁྱད་པར་བཤད་དུས་གྲུབ་མཐའ་གོང་འོག་གི་ཁྱད་པར་དང་དེ་ཚོ་དེར་བཤད་དགོས་རེད། འོ་དེ་གསུངས་པ་རེད། དེ་འདྲའི་ཟེར་ཡོང་དུས་སྐབས་ལ་ད་དོན་དག་གཙོ་བོ་དེ་ག་རེ་གོ་དགོས་རེད་ཟེར་ན། ཨ་ནི་གྲུབ་མཐའ་ཟེར་ཡ་དེ་ང་རང་ཚོ་རྒྱ་གར་མཁས་པའི་རང་བཟོ་བྱེད་རྒྱུ་ཡོད་མ་རེད། ཨ་ནི་བོད་པ་དེ་ཚོ་རང་བཟོ། བོད་པ་མཁས་པ་དེ་ཚོ་རང་བཟོ་བྱེད་རྒྱུ་ཡོད་མ་རེད། སངས་རྒྱས་རང་གི་མདོ་ནང་ལ་གསུངས་བཞག་རྒྱུ་ཞིག་རེད་ཟེར་ཡ་དེ་དོན་དག་དེ་རེད། ད་དེ་གི་དོན་དག་དེ་ཆགས་བསྡད་ཡོད་རེད། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་རྗེས་མ་ནས་ང་ཚོ་མུ་མཐུད་ནས་དེ་ནས་ཕར་བོད་རིགས་ཅིག་ནས་ཞུ་ཆོག་པ་བྱེད། ཨ་ནི་དེ་རིང་ང་ཚོ་སྐད་ཆ་བཤད་བཞག་དེ་ནང་ལ་གནད་འགག་ཅན་དེ་འདྲ་མང་པོ་ཡོད། ཨ་ནི་རྣམ་པ་ཚོ་ཚང་མས་ཀྱིས་དེ་ནས་ད་ལྟ་ཡག་པོ་གོ་ཡོད་པའི་རེ་བ་ཡོད། གལ་སྲིད་ཏོག་ཙམ་ཅིག་གོ་ལ་མ་གོ་ལ་ཆགས་བསྡད་ཡོད་ན་ཡང་ཨ་ནི་སྒྲ་འཇུག་ཉན་ཡ་དང་ཨ་ནི་བགྲོ་གླེང་བྱེད་ཡ་འདྲ་པོ་དེ་འདྲ་མང་པོ་བྱེད་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་བཀའ་དྲིན་ཆེ། རྒན་བཀྲ་ཤིས་དོན་གྲུབ་ཐུགས་རྗེ་ཆེ། རྒན་ལགས་སྐུ་མཉེལ་སོང་། རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ།